ཕྱིར་ལྷ་འབྱུང་སྐྱེ་ཕྱིར་དཔེར་མི་རུང་གསུངས། དང་པོ་ཆུང་བ་འདྲ་ཟིག་བལྟས་ན་ནི་དེ་གི་དེ་དང་པོ་དེ་གི་ད་རེས་འདི་ལུས་ཀྱི་དེ་གི་རྩལ་མ་སྦྱངས་པའི་གང་ཟག་ལུས་དེ་གི་ད་རེས་རྩལ་སྦྱངས་པའི་གང་ཟག་དེ་ནི་དེ་གི་དེ་ལུས་རྩལ་བཟང་ནི་རེད་གསུངས། དེ་ཆི་བ་རེད་འོ་ཟེར་ནི་ན་དེ་གི་དེ་འབད་པ་ལ་དེ་གི་ལྟོས་ནི་རེད། མ་འབད་ན་དེ་གི་རྩལ་ཡོད་ནི་མ་རེད། འབད་ན་མཆོང་ཐུབ་ནི་རེད། ད་འོན་ཀྱང་ཇི་ལྟར་འབད་རྒྱུ་ཟིག་དེ་ཡིན་ན་ནི་དེ་གི་ད་ལུས་ལ་ནི་བད་ཀན་གྱི་དེ་གི་རྣམ་པ་ལ་སོགས་པ་སྐྱི་པགས་ཀྱི་རྣམ་པ་ཡོད་གསུངས་རེད། དེ་ཆ་ག་དེ་གི་ཟད་མ་སོང་གི་བར་དུ་འབད་རྒྱུ་ཡོད་རེད། དེ་ཟད་དེ་ཁྱེད་རང་ད་ནི་དེ་གི་དེ་རང་གི་ཚད་ཅིག་ག་ཐོན་སོང་ནས་བཟུང་སྟེ་དེ་འཕྲོ་ཇི་ལྟར་དུ་འབད་ནི་ཡིན་ནའང་ནི་དེ་གི་དེ་ཕན་པ་ཡོད་ནི་མ་རེད། དེའི་ཕྱིར་ན་མཐའ་མེད་དུ་དེ་གི་མཆོང་ཐུབ་ནི་མ་རེད་གསུངས། དེ་དང་དེའི་དཔེ་དེ་ལྟ། དཔེ་དེའི་ཕྱིར་ན་དཔེ་མི་འགྲུབ་པ་རེད། དེ་འཕྲོ་མི་བརྟན་པའི་ཕྱིར་ཟེར་ཡི་ད་ནི་ཆུ་ཇི་ལྟར་བསྐོལ་ཀྱང་ནི་དེ་གི་ད། ད་རེས་འདི་མེ་ཡི་ངོ་བོ་ཉིད་དུ་མི་འགྱུར་གི་ཟེར་འདི་ད་ནི་ཆུ་བརྟན་མི་བརྟན་པ་རེད། དེ་གི་ད་ཕྱིར་ན་གལ་ཏེ་བརྟན་བརྟན་ན་ད་ནི་ཆུ་མེ་ཡི་ངོ་བོ་ཉིད་དུ་ད་འགྱུར་གྱི་ཡོད་ནི་མ་རེད། དེ་མེད་ནི་ཟིག་གི་ད་རེས་དེ་གི་དེ། དེ་མེད་ནི་ཙམ་ཟིག་གི་སེམས་ཡང་ནི་དེ་བཞིན་དུ་དེའི་ངོ་བོ་ཉིད་དུ་མེད་འགྱུར་གྱི་མེད་ནོ་དེ་དག་སྒྲུབ་ཐུབ་ནི་མ་རེད། ད་ནི་ད་འདིའི་སྐབས་སུ་དེ་གཉིས་འདྲ་ནི་མ་རེད་ཟེར་ཅིག་ལན་བཏབ་ནི་མ་རེད། དེ་བརྟན་མི་བརྟན་པ་རེད། དེ་ཆུ་དེའི་སྔ་རོལ་དུ་ནི་ཐག་གི་འགྱོ་ནི་རེད་གསུངས། སེམས་འདྲ་ཟིག་དེ་ན་གོམས་པ་མཐའ་མེད་དུ་གོམས་ན་ཡང་ནི་དེ་སེམས་རྒྱུན་ཆད་ཀྱི་ཡོད་ནི་མ་རེད་ནི་དེའི་ཆ་ནས་ལན་བཏབ་བཏབ་ནི་རེད། དེ་མི་བརྟན་པའི་ཕྱིར་དང་གསུངས། སླར་འབྱུང་སྐྱེ་ཕྱིར་གསུངས་རེད། དེ་གསེར་འདྲ་ཟིག་དེ་ན་དེ་གསེར་གྱི་སྟེང་ན་ནི་མེ་དང་འཕྲད་པའི་གནས་སྐབས་ན་དཔེར་ན་ཆུ་ལ་སོགས་པ་བཞིན་དུ་ནི་དེ་དེ་ད་རེས་འདི་གཤེར་བའི་དངོས་པོ་ཉིད་དུ་དེ་གྱུར་ནི་རེད། ད་ནི་འོན་ཀྱང་དེ་དེ་ད་མེ་དང་བྲལ་བའི་གནས་སྐབས་ན་དེའི་སྟེང་དུ་ནི་སྲ་ཞིང་མཁྲེགས་པ་དེ་ཉིད་དུ་འགྱུར་འགྱུར་ཐུག་ཐུག་རྒྱུ་དེ་ནི་གསེར་གྱི་སྟེང་ན་ཡོད་འདྲེ་ནི། དེའི་ཕྱིར་ན་དེ་མེ་དང་བྲལ་བའི་གནས་སྐབས་ན་དེ་དེ་གསེར་ད་རེས་འདི་དེ་ལྟར་དུ་གྱུར་འགྱོ་འདྲེ་གསུངས། སེམས་འདྲ་ཟིག་དེ་ཡིན་ན་ཡང་ནི་དེ་སེམས་ཡང་ནི་དེ་དང་པོ་སློབ་ལམ་གྱི་ཐ་ཚོད་ན། དེ་ད་རེས་འདི་དཔེར་ན་མཉམ་བཞག་དང་ནི་རྗེས་ཐོབ་དང་ཁྱད་པར་དུ་ཡང་སོ་སོའི་སྐྱེ་བོ་གནས་སྐབས་ན་མཉམ་བཞག་གི་གནས་སྐབས་ན་ནི། དཔེར་ན་ལྕགས་སྲེག་མེ་ཡི་ནང་དུ་ནི་བཅུག་ནས་དམར་ཟང་ངེ་ཡོད་པ་ལྟ་བུ་ཡིན་ཀྱང་ནི། རྗེས་ཐོབ་ཀྱི་གནས་སྐབས་ན་མཉམ་བཞག་གི་དོན་དུ་མ་གོ་ནས་ད་ནི་དེ་དེ་རིགས་བསྐྱུར་བཞག་ནས་བཟུང་སྟེ་དེ། དཔེར་ན་དེ་ད་ལྕགས་སྲེག་མེ་ནང་གི་བྱུང་ནས་སྔོན་པོ་ཉིད་དུ་འགྱུར་བ་ལྟར་དུ་དེ་མོ་ལོག་འགྱོ་རྒྱུ་ཡོད་འདྲེ། དེ་སེམས་ལ་ཡང་དེ་ལྟ་བུ་གཏན་ནས་མེད་ནི་མ་རེད། མ་གོམས་པའི་ཐ་ཚོད་དེ་མོ་ཟིག་དེ་ཡིན་འདྲེ། ད་ནི་འོན་ཀྱང་དེ་གི་སེམས་ཀྱི་སྟེང་ན་ནི་དེ་གི་ད་ཉོན་མོངས་པ་ད་གཟུང་འཛིན་ཆ་ག་སར་སྐྱེ་སྐྱེ་གི་ནི་དཔེར་ན་ལྕགས་སྲེག་ནི་དེ་གི་ད་རེས་ནི་དེ་ལྕགས་སྔོན་པོ་བོ་ལོག་སྐྱེ་གི་ནི་རྒྱུ་ལྟ་བུའི་ནི་གཟུང་འཛིན་སྐྱེ་སྐྱེ་གི་ས་བོན་ཆ་ག་རྩ་བ་ནས་མེད་ཀྱི་ད་ནི་བཟུང་སྟེ་ད་སླར་ཡང་དེ་གི་གཟུང་འཛིན་ཆ་ག་སླར་གཟུང་འཛིན་གི་དེ་གི་བློ་སླར་མི་ལྡོག་པ་རེད། དེའི་ཕྱིར་ན་ནི་དེ་གི་དེ་སླར་འབྱུང་བ་དེ་སྐྱེ་སྐྱེ་གི་ནི་དེ་གི་རྒྱུ་དེ་ཡོད་ནི་མ་རེད་གསུངས་རེད་ད། རྒྱུ་དེ་ཡོད་ནི་མ་རེད་ནི་དེ། དེའི་ཕྱིར་ན་དེ་གི་ད་ནི་འདི་ཐར་བ་ཐོབ་ཟིན་པའི་འོག་ཏུ་ནི་སླར་ཡང་དེ་གི་ནམ་ཡང་ནི་དེ་གི་ཕྱིར་ལྡོག་རྒྱུ་ཡོད་ནི་མ་རེད་གསུངས། ད་འདིའི་ཐད་ན་རྣམ་འགྲེལ་གྱི་ནང་ན་ད་ནི་ད་ངོ་བོ་ཉིད་ལ་ཕྱིན་ལོག་གི་འབད་དུ་ཟིན་དང་ཟིན་ཀྱང་མི་ལྡོག་སྟེ། བློ་ནི་དེ་ཕྱིར་འཛིན་ཕྱིར་རོ་གསུངས་ནས། དེ་ཕྱོགས་འཛིན་ཕྱིར་རོ་གསུངས་ནས་དེ་གི་ད་ཕྱིན་འཚེ་བ་མེད་དང་ཡང་དག་དོན་ཟེར་གྱི་ད་རུང་དེའི་སྔོན་ནང་འགྲོ་དེ་གི་ད་འཚེ་བ་མེད་པ་ཡིན་པ་དང་ཡང་དག་པའི་དོན་ཡིན་པའི་ཕྱིར་ན་ནི། དེ་ཇི་ལྟར་འབད་ཀྱང་ནི་དེ་སླར་ཡང་དེ་དེ་བློ་དེ་དེའི་ངོ་བོ་ཉིད་དུ་གྱུར་གྱི་ཟིག་ཡོད་ནི་མ་རེད་གསུངས་རེད། དཔེར་ན་གང་ཟག་ཟིག་ལ་ནི། ད་ལྟ་རེས་འདིའི་བློ་དེ་ནི་དེ་ཡང་དག་པ་ཟིག་ཡིན་ཀྱང་ཡིན་ཁ་ཆེ་ཞོག་ད་ཡིན་ན་ཡང་ནི་དེ་ད་བློ་དོན་མཐུན་ཡིན་ཀྱང་ནི། བློ་དེ་ལ་ནི་དེ་སེམས་འདི་ནི་དེ་འཛིན་སྟངས་དེ་ལྟ་བུ་ཉིད་དུ་བཟུང་ན་ནི། དེ་དག་ད་རེས་འདི་སྡུག་བསྔལ་དང་བཅས་པ་ཟིག་དེ་ན་སླར་ལྡོག་འོང་རྒྱུ་རེད་གསུངས་རེད། ད་དཔེར་ན་ནི་གང་ཟག་གི་ལུས་དེ་ནི་ལྕགས་སྲེག་ལ་རེག་ཁ་ཅིག་ད་ནི། ལྕགས་སྲེག་ལ་རེག་པའི་གནས་སྐབས་ན་ཚ་ཞིང་སྲེག་པའི་དུས་འགྲོ་དེ་དེ་རེག་བྱ་ཟིག་ཏུ་ཉམས་སུ་མྱོང་ནི་རེད། དེ་བློ་དོན་མཐུན་རེད་ཟེར་ན་བློ་དོན་མཐུན་རེད། བློ་ཡང་དག་པ་རེད། ད་རེས་ལུས་ཀྱི་རེག་བྱ་གི་ནི་ལྕགས་སྲེག་གི་ཚ་ཞིང་རེག་པ་ཉམས་སུ་མྱོང་གི་འདུག་ཀྱི་འོ་དེ་བློ་དོན་མཐུན་རེད། ཐ་སྙད་དུ་ནི་དེ་ལྟ་བུ་ཟིག་ནི་དགོས་ནི་རེད་ནི་མི་དེ། ལྕགས་སྲེག་རེག་ནས་བཟུང་སྟེ་ལུས་ཚ་རྒྱུ་མ་བོ་ཙིག་གི་དེ་གི་ཅིག་ཕྱིན་ཅི་ལོག་པ་ཟིག་གི་ཉན་མ་བོ་ནི་རྟགས་རེད། དེ་ཟིག་གི་དེ་གི་དེ་ལྟ་བུ་ཟིག་ནི་དགོས་ནི་རེད། བློ་ཡང་དག་རེད། ད་ནི་འོན་ཀྱང་ཡང་དག་ཡིན་མ་ཡིན་ཡོད་ནི་མ་རེད། སྡུག་བསྔལ་དང་ལྡན་པ་ཡིན་པའི་ཕྱིར་ན་ངེས་པར་དུ་དེ་གི་ལག་ཁ་གི་དེ་ལ་རེག་འདོད་ནི་མ་རེད། དེ་ལྟ་འདྲ་ཟིག་གི་ནི་དེ་གི་གལ་ཏེ་ཐར་བ་དེ་ཡང་ནི་དེ་གི་ད་སྡུག་བསྔལ་དང་བཅས་པ་ཟིག་ཏུ་ཡིན་ན་ནི་དོན་དང་མཐུན་པ་ཟིག་ཡིན་ཀྱང་ནི་དེ་ལས་ལྡོག་པ་ཟིག་ཏུ་སྤྲུལ་རྒྱུ་རེད། ད་ནི་དེ་འཚེ་བ་ཡོད་ནི་མ་རེད་གསུངས། དེ་བཞིན་དུ་ནི་ཡང་དག་དོན་གསུངས། ད་ག་ཞིག་གལ་ཏེ་དེ་འདྲའི་དེ་གི་ཡང་དག་པའི་དོན་དེ་ཞིག་དེ་གི་འཚེ་བ་མེད་དེ་ཁྱེར་འོང་རེ་ཞིག་དེ་གི་ད་རེས་འདི། འཚེ་བ་ཅིག་སྡུག་བསྔལ་ཆེ་བོ་ཟིག་ཅིག་མེད་ཀྱག་ན་ད་ནི་དེ་གི་ད་རང་གི་དེ་གི་འཛིན་སྟངས་དེ་ནི་དེ་གི་བློ་ཕྱིན་ཅི་ལོག་པ་ཡིན་ཀྱག་ནི་ཡིན་ན་ནི། བློ་ཕྱིན་ཅི་ལོག་པ་ཡིན་ད་ནི་ན་དེ་ལས་དེ་གི་དེ་ལྡོག་ཡོང་རྒྱུ་ཟིག་ཏུ། ལྡོག་ཡོང་རྒྱུ་ཟིག་ཏུ་ཡོད་རེད་གསུངས་ཏེ། དེ་གི་ད་མིག་ཤེས་འཁྲུལ་བ་ལ་སོགས་པ་གི་ནི། མིག་ཤེས་འཁྲུལ་བ་གི་དེ་གཟུགས་མཐོང་བའི་གནས་སྐབས་ན་དཔེར་ན་དུང་གི་ཁ་དོག་སེར་བོ་ཉིད་དུ་མཐོང་བཞག་ན་ནི། ད་དུང་གི་ཁ་དོག་སེར་བོ་ཉིད་དུ་མཐོང་ཙམ་བཞག་ནི་ཙམ་ཟིག་ག་ལས་སུ་ཅིག་ཏུ་སྡུག་བསྔལ་ཆེ་སྟོན་རྒྱུ་ཡང་ཅང་ནི་མ་རེད། ད་ནི་སྡུག་བསྔལ་ཆེ་རུང་མ་ཆེ་རུང་བློ་ཕྱིན་ཅི་ལོག་པ་ཡིན་པའི་ཕྱིར་ན་དེའི་རྒྱུ་ཟད་སོང་ནས་བཟུང་སྟེ་དེ་བློ་ལྡོག་འགྱོ་རེད། དེ་ལྟ་ཟེར། དེ་འཕྲོ་དེ་གི་ད། དེ་ལྟ་བུ་རེད། ད་ནི་དེ་གི་ད་འདིའི་ཐར་བ་འདྲ་ཟིག་དེ་ན་ནི་དེ་གི་དེ་འཚེ་བ་ཡོད་ནི་མ་རེད་གསུངས། དེ་དེ་ཡང་དག་པའི་དོན་ཡིན་ནི་རེད་གསུངས། དེ་འདྲ་དེ་གི་ད་བློ་ནི་དེ་གི་དེའི་ཕྱོགས་སུ་འཛིན་པ་ཡིན་པའི་ཕྱིར་ན་དེ་གི་འབད་པ་དེ་བྱས་ཁྱེར་འོང་ད་ནི་ཕྱིར་ཞིག་འུར་ལྡོག་དེ་ན་ལྡོག་ག་ཉན་ནི་མ་རེད། དཔེར་ན་ད་སྔ་ཡན་ཆད་ཐག་ཁྲ་ལ་སྦྲུལ་དུ་བཟུང་བའི་ཁྱེར་འོང་ད་ནི་ད་འཇིགས་སྐྲག་སྐྱེ་གི་ཡོད་ཁ་ཅིག་ད་ཐག་ཁྲ་གི་ཐོག་ན་སྦྲུལ་མེད་པ་མངོན་སུམ་དུ་མཐོང་བའི་ཁྱེར་འོང་ད་ནི་ཐག་ཁྲ་ཡིན་པ་མངོན་སུམ་དུ་མཐོང་དོན་ཁ་ཅིག་ད་ནི། དེའི་འོག་ཏུ་དེ་གི་ད་ཐག་ཁྲ་གི་དེའི་སྔན་ཆད་ཀྱི་སྦྲུལ་འཛིན་དུ་འུར་སྐྱེས་བལྟས་ནའང་དེ་གི་དེ་སྐྱེ་ཁ་ཉན་ནི་མ་རེད། འདི་སྦྲུལ་ཡིན་ནོ་སྙམ་དུ་ཆེད་དུ་བསྒོམས་ན་ཡང་ནི་དེ་གི་དེ་སྦྲུལ་འཛིན་མཚན་ཉིད་པ་ཟིག་དེ་སྐྱེ་ཁ་ཉན་ནི་མ་རེད། དེ་དེ་དཔེ་དེ་འདྲ་ཟིག་གི་ནི། ཕུང་པོ་ལྔ་བོ་འདིའི་ཐོག་ཏུ་ན་ནི་དེ་གི་ང་གམ་བདག་ཞེས་བྱ་བ་དེ་མེད་པ་དེ་དེ་གི་ད་མིག་ལྡན་གྱི་མདུན་ན་གཟུགས་བཞིན་དུ་ནི་དེ་གི་དེ་ཤེས་ཚར་ནི་རེད་ནི། དེ་བདག་འཛིན་གསར་སྐྱེ་ཁ་ཉན་ནི་མ་རེད། བདག་འཛིན་གསར་མ་སྐྱེས་ནས་བཟུང་སྟེ་འདོད་ཆགས་ལ་སོགས་པ་མི་སྐྱེ། དེ་མ་སྐྱེས་ན་ལས་ཀྱང་མི་བསགས། དེ་མ་བསགས་ནས་བཟུང་སྟེ་འཁོར་བའི་གནས་སུ་ཡང་རང་རྒྱུད་ནས་སྐྱེ་མེད་དུ་མི་འབྱུང་། དེའི་ཕྱིར་ན་དེ་གི་དེ་སླར་ཡང་དེ་གི་དེ་འདིའི་འབྱུང་རྒྱུ་ཡོད་ནི་མ་རེད། འདིར་རྒྱུ་ཡོད་ནི་མ་རེད་གསུངས་ཏེ་དེ། དེ་གི་རྒྱུ་སྤངས་ཕྱིར་ན་ནི་དེ་གི་དེ་རྣམ་གྲོལ་དུ་འདི་གོམས་པ་སྤྲད་པ་མིན་ཞེས་ནི་ཡིན་ན་དེ་གི་དེ་ད་སླར་འབྱུང་སྐྱེས་པ་ལ་སོགས་པ་དེ་གི་དེ་དེ་ལ་དེ་ལྟ་བུ་རེད། ད་ནི་དེ་གི་འདིའི་ཐར་བ་ལ་དེ་ལྟ་བུ་ཡོད་ནི་མ་རེད་གསུངས་ནས་དེ་གི་དེ་ཐར་བ་ལ་དེ་ལྟ་བུ་དེ་གི་ཕྱིར་ལྡོག་རྒྱུ་ཡོད་ནི་མ་རེད་གསུངས། དེ་གི་ལན་བརྒྱབ་ནི་རེད། ད་དེ་གི་སྤང་བ་ཕུན་སུམ་ཚོགས་པ་ལ་དེ་གི་རྩོད་སྤོང་ཡིན་རེད། ད་རྟོགས་པ་ཕུན་སུམ་ཚོགས་པ་ལ་རྩོད་སྤོང་ཡིན་རེད། དེ་སྟོང་ཉིད་སྙིང་རྗེ་གོམས་པ་ལས། དེ་ཡི་ངང་ཚུལ་འགྱུར་སྲིད་མོད་ཟེར་རེད། ད་གང་ཟག་གི་བདག་མེད་ལྟ་བུའི་དེ་སྟོང་ཉིད་གོམས་ན་སོང་། ད་སྟོང་ཉིད་ནང་པ་སངས་རྒྱས་པའི་སྟོང་ཉིད་ལྟ་བུའི་དེ་མོ་སྟོང་ཉིད་མཚན་ཉིད་པ་ཟིག་མི་རྟག་པ་ལ་བཤད་རྒྱུ་ཡོད་ནི་མ་རེད་ནི། ཕྱི་གི་སྟོང་ཉིད་ཉི་ཚེའི་སྟོང་པ། མི་རྟག་རྣམ་འགྱུར་རྟག་གསུངས་ནས། མདོ་གི་ནང་ན་གསུངས་པ་ལྟར་དེ་རེད། ཕྱིར་སྟོང་ཉིད་ཙམ་རེ་མི་རྟག་པའི་ལུགས་ལ་ཡང་དེ་ཡོད་རེད། དེ་དང་ནི་དེ་འདྲ་སྙིང་རྗེ་མི་རྟག་པའི་ལུགས་ལའང་ཡོད་རེད། ད་དེ་ཚིག་གི་ཡ་སྟོང་ཉིད་དང་ནི་སྙིང་རྗེ་ཆ་ག་གོམས་གི་བསྡད་ནི་ཡིན་ན། བློ་དེ་ནི་སྟོང་པ་ཉིད་ཀྱི་དེ་གི་དེ་ངང་དུ་གྱུར་པ་དང་ནི། དེ་བཞིན་དུ་ནི་སྙིང་རྗེ་གི་ངང་དུ་གྱུར་པ་དེ་གི་ཡོད་དུ་ཆུག་ཟེར་རེད། ད་མི་རྟག་པ་རང་གི་རྫས་ནི་ཡང་མིན་ན་དེ་འདྲ་དེ་གི་ད་ནང་པ་སངས་རྒྱས་པ་ཁྱོད་ཅག་གི་འདོད་པའི་དེ་གི་སྟོང་ཉིད་དེ་དང་ནི། ཁྱོད་ཅག་གི་འདོད་པའི་སྙིང་རྗེ་དེ་ལྟ་བུའི་དེ་གི་ད་ངང་དུ་དེ་གི་ཡ་འགྱུར་ཡོད་འགྱུར་དུ་ཆུག་ཀྱང་ཟེར་དེ། ཆུག་ཀྱང་ནི། དེའི་ངང་དུ་འགྱུར་སྲིད་མོད་དང་། ཤེས་བྱ་ཀུན་ལ་མཐའ་མེད་ཕྱིར། ཀུན་མཁྱེན་སྒྲུབ་པ་དཀའ་ཞེ་ན། དེ་གི་ཤེས་བྱ་མཐའ་མེད་པ་རེད་ནི། དེ་ཤེས་བྱ་མཐའ་མེད་པ་ཡིན་ནས་བཟུང་སྟེ་དེ་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་གྱི་བོ་འདི་དེ་སྒྲུབ་དཀའ་གི། དེ་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་གྱི་ཟིག་གཏན་ནས་ཡོད་ཁ་མི་ཉན་གི་ཟེར་ཁྱེར་འོང་ད་ནི་དེ་དེ་ཟེར་རེད། ད་དེའི་ངོར་རྣམ་མཁྱེན་དེ་གི་སངས་རྒྱས་དེ་ནི་ཐམས་ཅད་མཁྱེན་པ་ཡིན་པ་དེ་སྒྲུབ་དགོས་རེད། དེ་ཡང་ཤིན་ཏུ་ནས་ཀྱང་དེ་གལ་ཆེ་བ་རེད། དེ་བདག་ཅག་གི་སྟོན་པ་ཐམས་ཅད་མཁྱེན་པ་ཡིན་པར་དེ་སྒྲུབ་དགོས་རེད། ཡང་ད་རེས་ཟེར་ནི་འདྲ་ཟིག་གི་ནི་དེ་ད་རེས་ནང་པ་སངས་རྒྱས་པ་ཟིག་ཡིན་ན་ད་རྣམ་པ་ཐམས་ཅད་མཁྱེན་པ་ཡིན་པར་དེ་ཁས་ལུས་ལེན་ད་ནི་དེ། དེ་མིན་ན་ད་ནི་དཔེར་ན་ད་ལྟའི་དེ་རིག་པ་གསར་བ་སྨྲ་བའི་དེ་རྟོག་གེ་བ་ཕྱིར་ནང་པ་སངས་རྒྱས་པའི་ལས་རྒྱུ་འབྲས་ལ་སོགས་པ་དེ་ཁས་ལེན་པ་དང་ནི་ནང་པ་སངས་རྒྱས་པའི་ལ་སྐྱབས་སུ་སོང་བ་དེ་མོ་གང་ཟག་མ་ཡིན་ན་ཡང་ནི། གང་ཟག་མ་ཡིན་ན་ནི་དེ་ཆོས་ལུགས་དེ་ད་རེས་དེ་ཆོས་ལུགས་པ་ཕྱི་རོལ་པའི་ཆོས་ལུགས་ཁས་ལེན་པ་ཡིན་ན་འདྲ། ཡང་ན་ཆོས་ལུགས་གང་ཡང་དེ་ཁས་མི་ལེན་པའི་རིག་པ་གསར་བ་པ། དེ་མོ་ཡིན་ན་ད་ནི་དེ་རྟོག་དཔྱོད་ཅན་གྱི་གང་ཟག་དེ་འདྲ་དེ་ད་རེས་དེ་མཐོ་ད་རེས་འདི་མཐོང་རྒྱ་དང་ནི་དེ་ཐོས་རྒྱ་ཅུང་ཟད་དེ་ཆེ་བ། བློ་ཁོག་ཧ་ཅང་དེ་འདྲ་དེ་དོག་མོ་མ་ཡིན་ནི་དེ་ཞིག་གིས་ནི་ནང་པ་སངས་རྒྱས་པའི་དེ་འདྲ་དེ་གསུང་བ་འདི་དག་ཐམས་ཅད་པོ་དེ་རྒྱུ་མཚན་དང་ལྡན་གི། དེ་སངས་རྒྱས་ཟིག་གིས་དེ་ཡང་ནི་དེ་ད། རྣམ་པ་ཐམས་ཅད་མཁྱེན་པ་རེད་ཅེས་དེ་མོ་འདི་ཟེར་མི་ཟེར་ཅི་རིགས་པ་རེད། ད་ནི་ཕྱིར་དེ་འདྲ་དེ་སངས་རྒྱས་ལ་ནི་དེ་དེ་བསམ་གྱིས་མི་ཁྱབ་པའི་དེ་དེ་མཁྱེན་རབ་དེ་ནི་དེ་ཡག་གི་ཟེར་ཁྱེར་འོང་ད་ནི་དེ་མོ་དེ་ཟེར་ཡོད་ནི་རེད། ད་ནི་འོན་ཀྱང་ཐམས་ཅད་པོ་ནི་དེ་དེ་ལྟ་བུ་དེ་ཁས་ཡང་ལེན་དགོས་ནི་མ་རེད་ནི། ད་དེ་ཟིག་གི་དེ་ཞིག་གི་ངོར་མི་ལེན་པ་ཆེ་གི་ངོར་དེ་དེ་ལྟར་དུ་སྒྲུབ་དགོས་ནི་རེད། ད་དེ་ཆི་རིགས་སྒྲུབ་དགོས་ཟེར་ན། དེ་དེ་ཐམས་ཅད་མཁྱེན་པ་ཟེར་གྱི་དེ་ལ་གཉིས་ཡོད་ནི་རེད་གསུངས་ནས་དང་པོ་གཉིས་དབྱེ་བ་ཕྱེ་དགོས་ནི་རེད། དེ་ཡང་དེ་དགོས་པའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་ཟེར་གྱི་ཟིག་དང་གཙོ་བོའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ། འོ་ད་རེས་ཤེས་བྱའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་ཟེར་གྱི་གཉིས་ཡོང་རེད། ད་དངོས་སྟོབས་ཀྱི་རིགས་པ་གི་ནི་དེ་དེ་སྒྲུབ་ཐུབ་རྒྱུ་ངོ་མ་འོ་དེ་གང་རེད་ཟེར་ན། དེ་ད་རེས་འདིའི་དགོས་པའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་དེ་དེ་དངོས་སྟོབས་ཀྱི་རིགས་པ་གི་སྒྲུབ་ཐུབ་ནི་རེད། དེ་སྒྲུབ་ཐུབ་ནི་ཡང་རེད། ད་ནི་དེ་སྒྲུབ་དགོས་རྒྱུ་ངོ་མ་འོ་དེ་ཡང་དེ་རེད། གལ་ཆེ་ཡ་ངོ་མ་འོ་དེ་དེ་རེད་མ་གཏོགས་པ་ད་གཞན། ད་རེས་དེ་ལུས་ལ་སྲིན་བུའི་གྲངས་མེད་པ་དང་ནི་དེ་ཤིང་གི་ལོ་མ་ལ་སོགས་པ་ད་སངས་རྒྱས་ཐམས་ཅད་མཁྱེན་པའི་དེ་འདྲ་མཁྱེན་ཀྱང་མཁྱེན་ནི་རེད། ད་ནི་གལ་ཏེ་རྟག་པ་མཐའ་བཟུང་གི་དབང་དུ་བྱས་ཁྱེར་འོང་ད་ནི་མི་མཁྱེན་གྱི་ཟིག་སྤྲུལ་གྱི་དབང་དུ་བྱས་ན་ཡང་ནི་དེ་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་བའི་གང་ཟག་ཟིག་ལ་དེ་ཙམ་གྱིས་ཅིག་དགོས་མཁོ་ཆེ་རྒྱུ་ཅང་འོང་ནི་མ་རེད། དེ་མཁྱེན་ན་ཆོག་གི། དེ་མི་མཁྱེན་ན་ཆོག་གི། ད་དེ་ན་ཡང་དེ་མི་མཁྱེན་ནི་རེད་ཟེར་ན་མི་མཁྱེན་ནི་མ་རེད། དེ་ཡང་མཁྱེན་མཁྱེན་ནི་རེད། དེ་ན་དེ། མཁྱེན་དགོས་རྒྱུ་ངོ་མ་བོ་དེ་གང་རེད་ཟེར་ན། ད་ཐར་པ་དོན་དུ་གཉེར་བའི་གང་ཟག་ཟིག་ཏུ་ཡིན་ནས་བཟུང་སྟེ་དེ། དེ་དུ་ངེས་པར་དུ་ནི་དེ་དགོས་པའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་དེར་དགོས་འདྲ། དཔེར་ན་ལྷ་ས་ལྟ་བུ་ལ་འགྲོ་བའི་གང་ཟག་ཟིག་གི་ནི་ལམ་ཁྱད་ཟིག་ལ་ནི་དེ་འགྲོ་ཡི་ཁྱེར་འོང་ད་ནི་འགྱོ་དགོས་ནི་ཡིན་ན། དེའི་ལམ་ཁྱད་དེ་གང་ཟག་གི་དེ་ལམ་སྣ་དེ་ཁྱེར་ནས་གང་ཟག་དེ་ལམ་ཁྱད་ད་དེ་ནི་ ལྷ་ས་ལ་ངེས་པར་དུ་ནི་དེ་འདྲ་དེ་གི་འགྲོ་ཤེས་ནི་གང་ཟག་ཟིག་ཏུ་དེ་གི་ཡིན་དགོས་འདྲི་ནི་མི་དེ་མ་ཡིན་ནི་བཟུང་སྟེ་དེའི་རྫ་གཞན་གྱི་ཡོད་ནི་མ་རེད། ནི་མི་དེ་གི་ལམ་ལོག་ག་སོང་བ་ཁྱེར་འོང་ད་ནི་དེ་གི་དེ་འདོད་པའི་དོན་དེ་འགྲུབ་ནི་མ་རེད། དེ་དུ་ཡང་དག་པ་ཟིག་ཏུ་ཤེས་ནི་ཟིག་ཏུ་ཡིན་ནི་བཟུང་སྟེ། ད་དེ་འཕྲོ་དེ་ལས་གཞན་པའི་དེ་གི་དེ་ཤེས་བྱ་དེ་གི་སྐར་རྩིས་ལ་སོགས་པ་དེ་ཤ་ཀ་དེ་གི་དེ་ཤེས་ན་ཡང་དེ་གི་དེ་ཆོག་གི། མ་ཤེས་ན་ཡང་དེ་ཙམ་གྱིས་དེ་གི་དེ་དེ་ལ་ཉེན་ཁ་ཅི་ག་ཆེ་གི་ཡོད་ནི་མ་རེད་ནི། དེའི་ཕྱིར་ན་དགོས་པའི་དོན་དུ་ནི་ངེས་པར་དུ་ནི་དེ་གི་དེ་སངས་རྒྱས་ཀྱིས་མཁྱེན་དགོས་འདྲི་ནི་མི་དེ་མ་མཁྱེན་ནི་བཟུང་སྟེ་སངས་རྒྱས་ཀྱི་རྗེས་སུ་འཇུག་ན་ནི་དེ་གི་རྗེས་འཇུག་རྣམས་ལ་དེ་གི་ཐར་ལམ་ཡང་དག་པ་ཐོབ་མི་ཐུབ་ནི་རེད། དཔེར་ན་ཕྱི་རོལ་པའི་དེ་གི་སྟོན་པ་ལྟ་བུ་ཟིག་གི་ལོག་འགྱོ་འདྲི། དེ་དེ་ཡོད་དགོས་ནི་རེད་སོང་། ད་དེ་ཟིག་གི་དེ་སྒྲུབ་དགོས་འདྲི་ད། དེ་ངེས་པར་དུ་ཡ་ཧ་ཡི་རང་གི་སྒྲུབ་ཤེས་སོང་ནས་བཟུང་སྟེ་དེ་སྒྲུབ་ཐུབ་ནི་རེད། དེ་སྒྲུབ་རྒྱུ་བོ་ཅང་མི་དཀའ་གི། སྒྲུབ་རྒྱུ་བོ་ཅང་མི་དཀའ་གི། སྤྱིར་ན་མི་དཀའ་ཟེར་ནི་ལོས་དཀའ་ད་ནི་ཚད་མ་རྣམ་འགྲེལ་ལ་སོགས་པ་དང་དེའི་འགྲེལ་བ་རྣམས་ཀྱིས་ནི་གསལ་ཁ་བཏོད་རྒྱུ་ནི་རེད་ནི། དེའི་ཕྱིར་ན་དེ་དཀའ་གི་མ་ཁི། ཅུང་ཟད་ཙིག་དཀའ་གི་ཡོད་རྒྱུ་དེ་འདྲ་དེ་རྒྱུ་དང་ཀུན་འབྱུང་རབ་སྐྱེ་རྐྱེན་གི་ནང་གི་ཧར་ཅུང་ཟད་ཙིག་ཏུ་ཐབས་ཆད་དེ་ཁྱེར་འོང་དུས་རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་གི་ནང་གི་ནི། དེ་འདྲ་དེ་གི་ད་རེས་དེ་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ལ་སོགས་པ་ཡང་ནི་དེ་གི་རྒྱུ་དང་ཀུན་འབྱུང་རབ་སྐྱེ་རྐྱེན་གི་ནང་ང་འདུས་ཡོད་ནི་རེད། དེའི་ཐོག་གི་ཡ་ད་ཁྱོད་དེ་གི་རིགས་པ་གཅིག་སྒྲུབ་ཐབས་ཟིག་ཁྱེར་འོང་ནས་ན་དེ་གི་དེ་དུ་ཁར་སང་བཙལ་ན་དགེ་མི་དགེ་མི་བློ་མེད་མཐར་འགྱུར་བའི་ཕྱིར་ན་ནི་དེ་གི་དེ་གཅིག་སྒྲུབ་དཀའ་ནི་རེད། ད་ནི་ད་འོན་ཀྱང་དེ་འདྲ་དེ་མོ་གི་ཞིབ་ཆ་ཁ་སང་སྒྲུབ་མ་ཐུབ་ན་ཕྱིར་དེ་འདྲ་དེ་གི་དེ་སྒྲུབ་ཐུབ་འོང་ནི་རེད། ནི་དེ་དེ་གཞན་པ་ཆ་ག་ནི་དེ་བས་ཡང་ནི་དེ་གི་སྒྲུབ་ཐུབ་ཀྱི་ཏག་ཏག་རེད། དེ་སྒྲུབ་ཐུབ་ཀྱང་ཐུབ་འདྲི་ད་སྒྲུབ་དགོས་ཀྱི་གཙོ་བོ་དེ་ནི་དེ་རེད། ད་དེས་ན་དེ་གཉིས་ཀ་སྒྲུབ་དགོས་འདྲི་གསུངས་འདུག། གཙོ་བོའི་དོན་ལ་མི་བསླུ་བ་ཀུན་མཁྱེན་ཡིན་ཏེ་ཀུན་ཚོགས་བཞིན་གསུངས་འདྲི། དེ་ལྟ་བུ་སངས་རྒྱས་ཐམས་ཅད་མཁྱེན་པ་ཡིན་ཟེར་གྱི་འོ་དེ། སྐབས་འདིར་ཐར་པ་དང་ཐམས་ཅད་མཁྱེན་པའི་གང་ཟག་རྣམས་ལ་ནི་དེ་བུ་དེ་དགོས་པའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་དེ་ཡིན་དགོས། དེ་གང་རེད་ཟེར་ན་དོན་དག་གཉེར་བྱའི་གཙོ་བོ་ལ་མི་བསླུ་བ་ཟིག་དེ་ཡིན་དགོས་འདྲི་གསུངས། དོན་དག་གཉེར་བྱའི་གཙོ་བོ་དེ་གང་རེད་ཟེར་ནི་ཡིན་ན་དེ་བུ་དེ་ད་རེས་ཐེག་པ་གསུམ་གྱི་བྱང་ཆུབ་གསུམ་པོ་དེ་རེད། དེ་བུ་ཐེག་པ་གསུམ་གྱི་བྱང་ཆུབ་གསུམ་པོ་དེ། དེ་དོན་དག་གཉེར་བྱའི་གཙོ་བོ་དེ་རེད། དེ་ལམ་སྟོན་པར་བྱེད་པ་ལ་དེ་གི་མི་བསླུ་བ་ཡིན་པ་དེ་ནི་དེ་འགྲུབ་དགོས་ནི། དེ་འགྲུབ་ཚར་ནས་བཟུང་སྟེ་དེ་གི་དེ་ཆོག་ནི་རེད། དེ་ལས་གཞན་པ་ཐམས་ཅད་པོ་མཁྱེན་ན་ཆོག། མ་མཁྱེན་ན་ཡང་ཆོག་གསུངས་ནས། གཙོ་བོའི་དོན་ལ་མི་བསླུ་བ་གསུངས་ནས། ད་འདིའི་སྐབས་སུ་དེ་གི་ཚད་མ་རྣམ་འགྲེལ་གྱི་ནང་ན་འདི་མི་བསླུ་བ་ཟེར་གྱི་ཅན་པོ་དེ་ངོས་འཛིན་པར་བྱ་བའི་ཕྱིར་དུ་ནི་དེ་གི་དེ་དེའི་སྔ་རོལ་དུ་ད་རེས་སྟོན་པ་ཚད་སྒྲུབ་ཀྱི་སྔ་རོལ་དུ་ནི་དེ་གི་ཚད་མའི་རྣམ་གཞག། ཚད་མའི་མཚན་ཉིད་དེ་གི་ད་རེས་འདི་ཚད་མ་བསླུ་མེད་ཅན་ཤེས་པ་ཟེར་གྱི་ད་ནི་དེ་གི་མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་གྱི་ཚད་མའི་མཚན་ཉིད་དེ་ནི་དེའི་སྔ་རོལ་དུ་རྒྱ་ཆེར་བཤད་དེ་ཁྱེར་འོང་། ད་ནི་དེའི་འོག་ཏུ་དེ་གི་ད་དེ་ལྡན་བཅོམ་ལྡན་ཚད་མ་ཉིད་གསུངས་ནས་དེ་བཅོམ་ལྡན་འདས་ཡང་ཆོས་ཅན། ཚད་མའི་སྐྱེས་བུ་ཞེས་བརྗོད་དུ་རུང་སྟེ། ཚད་མའི་མཚན་ཉིད་དེ་ལྡན་པའི་ཕྱིར་ཟེར། ཚད་མའི་མཚན་ཉིད་ལྡན་ཏེ་ཚད་མའི་མཚན་ཉིད་མི་བསླུ་བ་ཡིན་པ་གང་ཞིག། བཅོམ་ལྡན་འདས་ལ་ཡང་དེ་ལྟར་དུ་ཚང་བའི་ཕྱིར་གསུངས་ནས་དེ་དེ་ལྡན་བཅོམ་ལྡན་ཚད་མ་ཉིད་ཟེར་ཡི་ད་ནི་དེ་གི་དེ་སྐྱེས་བུ་ཚད་མ་ཟེར་གྱི་དེ་དེ་གི་སྒྲུབ་འོང་ནི་རེད། དེ་གི་མི་བསླུ་བ་ཡིན་པའི་ཕྱིར་ན་གསུངས། མི་བསླུ་བ་ཡིན་པའི་ཕྱིར་ན་དེ་གི་ཚད་མ་རེད་གསུངས། འོ་ན་དེ་གི་ད་སྟོན་པའི་ཕྱིར་ལྟ་བུ་དེ་གི་དེ་མི་བསླུ་བ་རེད་ཟེར་ནས་ན་དགོས་པའི་དོན་ཀུན་མཁྱེན་པ་ཟེར། དགོས་པ་གང་རེད་ཟེར་ན་དགོས་པ་བདེན་བཞི་དེ་གི་རེད། བདེན་པ་བཞིའི་དོན་ལ་ནི་དེ་གི་བླང་དོར་བྱེད་རྒྱུ་དེ་རེད། དེ་བཅོམ་ལྡན་འདས་ཀྱིས་ནི་དེ་གི་བདེན་པ་བཞིའི་དོན་ལ་སྤང་བྱ་རྣམས་དེ་གི་སྤང་། བླང་བྱ་རྣམས་བླང་། ཤེས་ན་དེ་གི་ད་རེས་དེ་ད་རེས་ཐམས་ཅད་མཁྱེན་པ་ཟེར་ནི་རེད་གསུངས་ཏེ། དེ་ཡང་དེ་གི་མཁས་པ་དེ་གི་ཐར་པ་དང་ཐམས་ཅད་མཁྱེན་པ་དེ་གི་དོན་དུ་གཉེར་བའི་དེ་གི་མཁས་པ་རྣམས་ཀྱིས་དེ་ལ་ཐམས་ཅད་མཁྱེན་པ་ཞེས་ཟེར་གསུངས། དཔེ་ཟིག་བཞག་ན་དེ་གི་ད་ཐམས་ཅད་འདུས་ནས་ཉན་པ་ལ། བ་ལང་མེད་ཀྱང་སྐྱོན་མ་ཡིན། བར་སྐབས་ཀྱི་ཚིགས་བཅད་དུ་གསུངས་ནས་ད། གང་ཟག་ཐམས་ཅད་དུ་དེ་འདྲ་དེ་གི་འདུས་ནས་ཆོས་ཉན་པའི་གནས་སྐབས་ན། ད་དེའི་གནས་སྐབས་ན་དེ་གི་ཐམས་ཅད་དེ་གི་ད་འདུས་ཨེ་ཡོད་གི་ཟེར་ནས་ཡིན་ན། དེའི་གནས་སྐབས་ན་ནི་དེ་གི་ཐམས་ཅད་འདུས་ཡོད་གི་ད་མེད་གི་ཟེར་གྱི་དེ་སྐབས་སུ་བབ་པ་དེ་གང་ང་གོ་དགོས་འདྲི་ཟེར་ན། དེའི་གནས་སྐབས་ན་ཆོས་ཉན་པ་དེ་ལ་ནི་དེ་གི་ད་ཉན་དགོས་ནི་གང་ཟག། དེ་ཡང་དེ་གི་སྤྱིར་གང་ཟག་མི་ལྟ་བུ་དང་ནི། མིའི་ནང་ནས་ཀྱང་དེ་འདྲ་དེ་གི་ཡུལ་དུས་དེ་ན་གནས་པ་རྣམས་དང་། ཡུལ་དུས་དེ་ན་གནས་པའི་ནང་ནས་ཀྱང་དེ་འདྲ་དེ་གི་སྐབས་དེའི་དེ་གི་དེ་ཆོས་ཉན་པ་ལ་ནི་དབང་དགོས་པའི་གང་ཟག་དེ་ཤ་ཀ་ལ་དེ་གི་ཐམས་ཅད་ཅེས་བརྗོད་ཀྱང་དེ་གོ་འགྱོ་འདྲི། མ་ལུས་པ་ཞེས་བརྗོད་ནའང་དེ་ཤ་ཀ་གོ་འགྱོ་འདྲི། ཡོངས་རྫོགས་ཞེས་བརྗོད་ནའང་དེ་ཤ་ཀ་གོ་དགོས་དེ་འགྱོ་འདྲི། ཡ་ད་མི་ཡོངས་རྫོགས་ཐོན་ནི་ཡོད་གི། མི་མ་ལུས་པ་ཐོན་ནི་ཡོད་གི། མི་དེ་འདྲ་དེ་གི་ཐམས་ཅད་ཐོན་ནི་ཡོད་གི་ཟེར་ནའང་ད་གང་ཟེར་གི་ད་ཀྱང་དོན་གི་མདོར་ན་དེ་ན་ཡོང་དགོས་ཀྱི་དེ་ཤ་ཀ་གོ་འགྱོ་འདྲི་གསུངས། དེ་རེད་མ་གཏོགས་པ་དེའི་གནས་སྐབས་ན་དེ་ལས་གཞན་པའི་དེ་གི་མི་རྣམས་དང་། དེ་འདྲ་དེ་གི་ད་རེས་དེ་འདས་པའི་མི་དང་མ་འོངས་པའི་མི་རྣམས་ལ་སོགས་པ་དང་ནི། ཡུལ་དུས་གཞན་གྱི་མི་དང་ནི། དེ་གི་ད་རེས་དུད་འགྲོ་ལ་སོགས་པ་དེ་གི་བ་ལང་དེ་མོ་ཆ་ག་མེད་ཀྱང་ནི་དེ་གི་དེ་ན་མ་ཐོན་ནའང་ནི་དེའི་གནས་སྐབས་ན་དེ་ཐམས་ཅད་མ་ཡིན་པར་ཐལ་བའི་སྐྱོན་དུ་མ་ག་སོང་། དེ་དཔེ་དེ་འདྲ་ཟིག་དེ་རེད། ཐམས་ཅད་མ་ཡིན་པའི་སྐྱོན་དུ་མེད་པའི་ཕྱིར་ན་ནི། ཐམས་ཅད་དེ་འདྲ་ཐམས་ཅད་མ་ཡིན་པའི་ཐམས་ཅད་མ་ད་རེས་འདི་མ་འདུས་པའི་དེ་གི་སྐྱོན་དུ་ཡོད་ནི་མ་རེད་གསུངས། དེ་དེའི་ཕྱིར་ན་དེ་གི་ད་རེས་འདི་ཐམས་ཅད་མཁྱེན་པ་ད་རེས་ཐམས་ཅད་མཁྱེན་པ་དེ་དེ་གི་བརྫིས་ན་ཆོག་ནི་རེད་གསུངས། དེ་ལྟ་ཡིན་ཟིག་གི་དེ་ད་འདི་ནི་དེ་དེ་ཚད་མ་རྣམ་འགྲེལ་གི་ནང་བཤད་པ་ལྟར་དུ་ནི་དེ་རྒྱུ་དང་ད་རེས་མི་རྟག་འདི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་ཆ་ག་ནི་དེ་རིགས་པ་གི་ཆི་རིགས་སྒྲུབ་སྒྲུབ་རེད། དེ་རིགས་པ་གི་སྒྲུབ་ཐུབ་རྒྱུ་དག་དང་། དེ་ལྟར་ཁ་སང་བཤད་པ་ད་ད་རེས་ཟེར་གྱི་འདྲ་ཟིག་གི་རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་གྱི་ནང་གི་ད་ནི་དམིགས་བསལ་རེ་ཟུང་ཙམ་མ་གཏོགས་པ་ཕྱིར་དེ་བ་ད་རེས་དེ་བདག་འཛིན་དང་ནི་བདག་འཛིན་གྱི་སྟོབས་ཀྱིས་དེ་བ་དེ་ཉོན་མོངས་པ་དང་ཉོན་མོངས་པ་ལས་བསགས་ནི་བོ་ད་ནི་དེ་མོ་ཟིག་ནོ་ནི་དེ་བ་ཧ་གོ་ཡོང་ནི་རེད། དེ་འཕྲོ་ལས་ཀྱི་སྟོབས་ཀྱིས་ནི་དེ་བ་ད་འཁོར་བ་འབྱུང་རྒྱུ་བོ་དེ་ཡང་ནི་དེ་བ་ད་ཕྱིར་འཁོར་བ་དེ་རྒྱུ་མེད་རྐྱེན་མེད་དུ་མི་འབྱུང་། རྒྱུ་རྐྱེན་གྱི་ནང་གི་ཡང་ནི་དེ་བ་མི་རྟག་པའི་འདོད་པ་ལྟ་བུའི་ནི་དེ་བ་དབང་ཕྱུག་རྟག་པ་ལ་སོགས་པ་ལས་ཀྱང་མི་འབྱུང་ཟེར། དེ་མོ་མཐའ་གཞན་བཀག་པའི་རིགས་པ་གིས་ནི་དེ་བ་སྒྲུབ་འོང་ནི་ན་ནི། དེ་དེ་གི་ད་ལས་དེ་ཡང་ནི་དེ་ད་ལས་ལས་དེ་གི་འཇིག་རྟེན་སྣ་ཚོགས་སྣང་རྒྱུ་བོ་འདི་ནི་དེ་གི་དེ་ད་བརྒྱུད་ནས་གཅིག་བསྒྲུབ་ན་རིམ་གྱིས་གཅིག་བསྒྲུབ་ན་ནི་དེ་ཡང་དེ་གི་གཅིག་འགྲུབ་གི། ཐད་ཀ་ཐད་ཀ་དེ་ནི་གཅིག་དེ་གི་དེ་སྦྱིན་པ་གི་ལོངས་སྤྱོད་དུ་འབྱུང་གི་བོ་འདི་རིགས་འབྱུང་གི་ཟེར་སྟོན་དགོས་ན་ནི་ཅུང་ཟད་དཀའ་གི། ད་ནི་དེ་དཀའ་གསུང་ཡང་ཡོད་ནི་རེད། ད་ནི་ད་དེ་མིན་ན་ཕྱི་རིག་གནས་ནི་དེ་རིགས་ཞིབ་ཆ་ཡིས་ཁྱེར་འོང་ད་ནི་ཡ་ཧ་ཡི་རིགས་པ་ཁས་ལེན་པའི་གང་ཟག་ཟིག་ག་དེ་གཉིས་ཀའི་དེ་འདྲ་དཔེར་ན་ཁྱོད་ད་རེས་རང་རྒྱལ་གཞན་ཕམ་གི་དེ་གི་དེ་འདོད་པའི་ད་རེས་ཀུན་སློང་མ་ཡིན་པར་ཡ་ཧ་ཡི་ད་ནི་དེ་དེ་དངོས་པོ་གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་འདོད་ད་ནི་དེ་དངོས་པོ་གནས་ལུགས་ཇི་ལྟ་བ་བཞིན་དུ་ཚོར་འདོད་དང་ནི་གཏན་ལ་འབེབས་འདོད་ཀྱི་དེ་མོ་གི་སྒོ་ནི། དེ་ལྟ་བུ་ད་རེས་འདི་རྩོད་གཞི་ཆོས་ཅན་ང་དེ་ཡི་མཚན་ཉིད་འཇོག་པའི་གནས་སྐབས་ན། དཔག་བྱར་བཟུང་ཞིང་། དེ་འཕྲོ་དེ་བ་ད་རེས་ཚད་མས་གྲུབ་ཟེར་བ་ད་གྲུབ་ཟེར་མེད་པ་ཟེར་ཡོད་ན་དེ་འདྲ་ཟིག་གི་གཉིས་ཀའི་ཡ་ཧ་ཡི་དཔག་བྱར་བཟུང་ནས་དེ་མོ་གི་ཤེས་འདོད་ཀྱི་སྒོ་ནས་བཙལ་ནི་ཟིག་དེ་ན་ནི། དེ་རིམ་གྱིས་རིམ་གྱིས་དེ་བ་དེ་འགྲུབ་ཅིག་ཡོང་རེད། དེ་དེ་བས་རང་ཨ་ཁུ་བོ་དེ་ཁོ་ངར་གི་ཟེར་གྱི་བོ་དེ་ཡིན་དགོས་བསམ། གཅིག་པོ་ནི་ཁོ་ངར་གི་ཟེར་གྱི་བོ་དེ་ཡིན་དགོས་བསམ། ཡིན་རུང་མིན་རུང་ངར་རྒྱལ་དགོས་བསམ་མི་དེ་རིགས་ཁྱེད་རང་དེ་ཅང་སུ་རྒྱལ་ད་སུ་ཕམ་དེ་བ་ད་རེས་འདི་ནུས་པ་ཅང་ཡོད་ནི་མ་རེད་མ་གཏོགས་པ་དེ་བ་དེ་འགྲུབ་ཅང་ཧ་གོ་ནི་མ་རེད། ད་རེས་ཁ་སང་ཙནྡྲ་གོ་མིའི་མི་རྟག་པ་དེ་སྐྱེ་བ་སྔ་ཕྱི་བསྒྲུབས་ནི་འདྲ་ཟིག་གི་ལོག་རྒྱུ་རེད་མ་གཏོགས་པ་དེ་བརྒྱུད་ནས་ཅིག་དེ་འདྲ་དེ་བ་འགྲུབ་འོང་གི། དེ་དེ་འདྲ་ལམ་ནི་ད་འདི་ན་གོམས་པ་བརྟན་ཞིང་དེ་བ་དེ་གོམས་པ་བརྟན་ཞིང་། དེ་འདྲ་ངང་གིས་འདི་རྟེན་བརྟན་ཞིང་གོམས་པ་ངང་གིས་དེ་བ་ད་རེས་འདི་ཀྱི་འདི་ཟེར་གྱི་དེ་བ་ནི་དེ་བ་གོམས་པ་ངང་གིས་སྐྱེ་བ་ཟེར་གྱི་དེ་བ་འགྲུབ་འོང་རེད། དེ་འདྲ་འགོག་པ་ནི་དེ་བ་ད་འགོག་པ་ཟེར་ཁ་ཁ་ཟིག་ཅང་མི་དགོས་གི། ཉོན་མོངས་པ་དང་དེ་བ་ད་རེས་ད་རེས་ཉོན་ད་ཉན་ཐོས་དེ་ཟིག་ཉོན་མོངས་པའི་སྒྲིབ་པ་ཐེག་ཆེན་ཤེས་བྱའི་སྒྲིབ་པ་དེ་སྤང་ནོ་དེ་རེད། དེ་སྤང་རྒྱུ་བོ་དེ་གོམས་པ་ངང་གིས་ཁྱད་པར་དུ་གྱུར་སོང་ནས་བཟུང་སྟེ་ད་ལྟ་ནས་ཀྱང་དཔེར་ན་རེ་ཞིག་ང་ཅག་གི་སོ་སོའི་སྐྱེ་བོ་ངོ་མ་ཟིག་ཡིན་ཁ་ཅིག་ད་ནི་དུས་ཀྱང་ནི་འདི་ན། དཔེར་ན་བླ་མ་མི་ཕམ་ཚང་གི་དཔྱད་སྒོམ་འཁོར་ལོ་མ་ལྟ་བུ་ཟིག་ལ་ནི་དེ་བ་དེ་ཉམས་ལེན་བྱས་ཁྱེར་འོང་ད་ནི་ཉི་མ་ཆ་ཟིག་ག་དེ་འདྲ་དེ་བ་ཉམས་ལེན་བྱས་ནས་ན་ནི་དེའི་ཚོད་ཀྱི་ནི་འདོད་ཆགས་དང་དེའི་ཚོད་ཀྱི་ནི་ཞེ་སྡང་ལ་སོགས་པ་ཟིག་མར་ཁ་བྲི་འགྱོ་རྒྱུ་ཟིག་ཏུ་དེ་བ་དེ་འབྱུང་ནི་རེད། དེ་དུ་གོམས་ནས་ན་དེ་དང་འདྲ་འདྲ་ཟིག་གི་འབྱུང་རྒྱུ་འདི་དངོས་སྟོབས་ཀྱི་རིགས་པས་སྒྲུབ་ཐུབ་ནི་རེད། ནི་དེའི་ཕྱིར་ན་བདེན་པ་བཞི་ཟིག་གི་དེ་སྒྲུབ་སླ་མོ་ཟིག་གི་ལོག་ཡོད་གི། དེ་བ་དེ་རིགས་སྒྲུབ་དུས་དེ། དེ་དུ་སྒྲུབ་ཏུ་སོང་ནས་བཟུང་སྟེ་དེ་བ་ད་ཕྱིར་ཤེས་བྱ་རྣམས་ཀྱི་ནང་ནས་ཅིག་བདེན་པ་བཞི་ཟེར་གྱི་དེ། གཞན་བཟོ་གསོ་བ་ཚད་མ་ལ་སོགས་པ་དེ་མོ་ཟིག་ལྟོས་ཁྱེར་འོང་ན་བདེན་བཞི་ཟེར་གྱི་དེ་ཤིན་ཏུ་ནས་ཀྱང་དེ་འདྲ་དེ་བ་ལྐོག་གྱུར་གྱི་དེ་བ་བློ་ཟིག་རེད། དཔེར་ན་དེང་སང་གི་རིག་པ་གསར་བའི་དབང་དུ་བྱས་ནས་ཡིན་ན་དེ་བ་དེ་ལས་གཞན་པའི་འཕྲུལ་གྱི་རྣམ་གཞག་ལ་སོགས་པ་འདྲ་མི་འདྲ་མང་བོ་ཟིག་ཏུ་བྱས་ནི་རེད། ད་འོན་ཀྱང་དེ་དག་གི་དེ་བ་ཡུལ་ལ་ནི་བདེན་བཞིའི་རྣམ་གཞག་གཏན་ནས་རྩ་བ་ནས་ཤར་གི་ཡོད་ནི་མ་རེད། ཤར་ཐུབ་གི་ཡང་ཡོད་ནི་མ་རེད། དེ་བཞིན་དུ་སྔོན་གྱི་མི་རྟག་པ་རྣམས་ལ་རྫུ་འཕྲུལ་ཡང་ཡོད་ནི་རེད། མངོན་སུམ་མངོན་ཤེས་ཡང་ཡོད་ནི་རེད། རང་ད་ལྟའི་འདི་ཅིག་རྟོག་གེ་བ་རྣམས་ཀྱིས་ནི་དེ་བཟོ་བོ་ཁྱད་པར་དངོས་པོ་རྣམས་ཀྱི་ཁྱད་པར་ཟིག་ཅིག་ཤེས་ཡོང་ནི་རྫུ་འཕྲུལ་ཟིག་ཤེས་ཡོང་ནི་དང་འདྲ་ནི་མ་རེད། དེ་བྱ་ག་ནམ་མཁའ་ལ་འཕུར་ནི་རེད། གཞན་སེམས་ཤེས་པའི་མངོན་ཤེས་ཡོད་ནི་རེད། ས་གཞི་བ་འཛིན་ནི་རེད། དེ་ནམ་མཁའ་ལ་བྱ་ལྟར་དུ་འཕུར་བ་ལ་སོགས་པ་ཡང་དེ་བྱེད་ནི་རེད། འོན་ཀྱང་དེ་ཅིག་གི་རྒྱུད་ལ་ཡང་བདེན་བཞི་ཟིག་ཅིག་གཏན་ནས་དེ་དེ་ཤར་མ་ཐུབ་ནི་ཟིག་རེད། དེའི་ཕྱིར་ན་ད་ང་ཆ་ག་དེ་ད་རེས་འདི་སྟོན་པའི་དགོངས་པ་དེ་གི་ད་རེས་འདི་རྒྱན་དྲུག་ལ་སོགས་པའི་ནི་དེ་གསལ་བོར་བཤད་ཚར་རེད། ད་ནི་དེ་དཔེར་ན་ཟས་ཟིག་དེ་ཡིན་ན་ཟ་མ་རག་པ་ཞིག་སྔུན་ན་སར་བཞག་པ་ནི་ཡ་བ་འདྲ་ཟིག་ཤེས་ད་ནོ་དེ་གི་རེད། ནི་དེའི་ཕྱིར་ན་ཅིག་སྒྲུབ་ཙམ་མོ་འདྲ་རེད་མ་གཏོགས་པ་ཕྱིར་ན་ཤིན་ཏུ་ནས་ཀྱང་འདི་དཀའ་བ་ཟིག་དེ་ཡིན་ནོ་འདྲ། དེ་དེའི་ཕྱིར་ན་དེ་གི་འདི་རིགས་པས་སྒྲུབ་ད་ནས་བཟུང་སྟེ་དེ། ཡ་ཧ་ཡི་དེ་གི་དེ་སྒྲུབ་ཐུབ་ནི་སྔ་རྒོལ་ཕྱི་རྒོལ་གཉིས་ཀ་དེ་ནི་དེ་གི་དེ་གཟུ་བོར་གནས་པ་ཟིག་དེ་ཡིན་ན། དཔེར་ན་ཀ་མ་ལ་ཤཱི་ལས་ཧ་ཤང་ཚར་བཅད་དུས་དེ་གི་ད་བེར་ག་དེ་འདི་དབྱུག་པ་ལ་གསུམ་གི་བར་དུ་བསྐོར་བའི་དེ་གི་ཕ་རོལ་པོ་དྲི་བ་བཀོད་སྐབས་ཤིག་དེ་ཧ་ཤང་གི་བེར་གཉིས་ཀྱིས་དེ་གི་ཕུ་རོང་མ་ར་གཅིག་ཤུགས་དེ་འོ་འདི་དབང་པོ་རྣོན་པོ་ཟིག་རེད། ད་ཁོ་ཚར་ཆོད་གི་བསམ་ཟིག་ན་དེ་གི་མཁས་པ་རྣམས་ཀྱིས་རྩོད་པ་ཡིས་དེ་དབང་པོ་རྣོན་པོ་ཆ་ག་ཚར་ཆོད་འདྲེ་ནི་དབང་པོ་རྟུལ་པོ་ཆ་ག་ཚར་ཆོད་སྐྱོན་མ་རེད། དབང་པོ་རྟུལ་པོ་རྣམས་ཀྱི་དེ་གི་ད་དེ་ལྟར་ཐོན་ན་གཉིས་ཀ་ཡོད་མིན་ན། དེ་ལྟར་ཐོན་ན་རྒྱལ་ཕམ་ཡོད་མིན་ན་གཉིས་ཀ་མེད་པར་གསུངས་ཚེ་འོ་ན་བཤད་པ་ལྟར་དེ་རེད། དབང་པོ་རྟུལ་ཞན་རྟུལ་གི་གོ་བརྡ་གཏན་ནས་འགྱོ་སྐྱོན་མ། ཧམ་ན་ཡང་ཧམ་ནོ་གོ་ནི་མ་རེད། ཕ་རོལ་པོ་མཁས་ན་ཡང་མཁས་ནོ་གོ་ནི་མ་རེད། ཚར་ཡང་བཅད་ཀྱི་ཡོད་ནི་མ་རེད། དེ་རེད་ནི་མི་དེ་ལྟ་བུའི་རྒོལ་བ་ཟིག་ཡིན་ཟིག་གི་དེ་གི་དེ་འདི་འགྲུབ་ནི་རེད་ནི། དེ་གི་དེ་དགོས་པའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་དེ་ནི་དེ་གི་གྲུབ་འོང་ནི་རེད་གསུངས། དེ་དེ་གི་དེ་གི་ད་ལམ་གྱི་རྟགས་ཡང་ནི་རེ་ཞིག་དེ་གི་ལམ་རྟགས་ཡང་མང་བོ་ཟིག་ཏུ་དཔེར་ན་ཁྱད་པར་དུ་ཡང་ནི་དེ་གི་གསང་སྔགས་ལྟ་བུ་ཟིག་ལ་མཚོན་ནས་ན་ལམ་རྟགས་དེ་ཡང་ནི་དེ་གི་མངོན་གྱུར་བ་མང་བོ་ཟིག་ཏུ་དེ་གི་འབྱུང་གི་འདུག་འདྲེ། ཆེ་བ་རུ་བརྩིས་ན་མདོ་ཕར་ཕྱིན་ཐེག་པ་ལ་སོགས་པ་འདི་བྱ་ག་ལམ་ཡང་ནི་དེ་གི་བུལ་བ་ཡིན་ནི་རེད་ནི། དེའི་ཕྱིར་ན་ལམ་རྟགས་མངོན་གྱུར་དུ་འབྱུང་རྒྱུ་དེ་ཡང་ཅུང་ཟད་དཀོན་མོ་འདྲ་རེད། སྔགས་དེ་གི་རྡོ་རྗེ་ཐེག་པ་དེ་གི་ལམ་རྟགས་དེ་ཡང་ཧ་ད་རེས་འདི་གི་ལམ་དེ་ཡང་ནི་ཤིན་ཏུ་ནས་ཀྱང་མྱུར་བ་ཡིན་པའི་ཕྱིར་ན། ལམ་རྟགས་ཅན་གྱི་གང་ཟག་ཡང་ཤིན་ཏུ་མང་བོ་འབྱུང་ནི་རེད། དེ་དེ་ན་འཇའ་ལུས་གྲུབ་པ་འདྲ་ར་དེ་མོ་དེ་གི་མང་བོ་ཡོད་གི་ན། དེ་ཆ་ག་གི་དེ་གི་སྒྲུབ་ན་ཤིན་ཏུ་ནས་ཀྱང་འགྲུབ་ནི་རེད། ད་ནི་ཡང་འོ་ད་ཆ་གི་དེ་འདྲ་དེ་གི་དེ་མོ་སྣ་ཐུག་རེ་ནི་ཡོད་རེད། ཅིག་འཇའ་ལུས་ཡོད་ནི་རེད་ཟེར་གྱི་འདྲ། ད་ནི་དེ་འདྲ་དེ་གི་ད་གྲུབ་རྟགས་མངོན་གྱུར་དེ་མོ་ཡོད་རེད་ཟེར་གྱི་རེད་ནི་ཡོད་རེད། དེ་དེ་གི་དེ་འཛི་གར་ཅིག་གཞིར་བཞག་འདྲ་ཟིག་ཡ། ད་ཆི་རིགས་ཡོད་ནི་རེད། གང་རེད་ཟེར་དུས་ཁུངས་ལུང་ཆ་ག་གཅིག་ཡིས་ཁྱེར་འོང་དུས་དེ་དུས་ནི་ཆ་གི་དེ་འདྲ་དེ་རང་ཡོད་འདྲ་གནའ་དེ་མོ་མང་བྱུང་འདྲ་ཟེར་གྱི་ཙམ་རེད་མ་གཏོགས་པ། དེ་བས་འདི་ན་ངོ་མའི་ངོ་མ་ད་གནའ་བྱུང་ནོ་གནའ་བྱུང་ནི་རེད། ཨེ་བདེན་ཆི་ཞིག་མི་བདེན་ཆི་ཞིག་ད་ཆི་རིགས་བྱུང་བ་གི་ཟེར་བཤད་དེ་ཁྱེར་འོང་དུས་དེ། དེ་ཅང་ད་སྒྲུབ་བྱེད་དེ་འདྲ་ནར་དགོས་ནས་ན་དཀའ་མོ་ལོག་ད་རྒྱ་གི་ན་ན་ནང་བཞིན་ང་དེ་ན་ཉག་རོང་ན་དེ་འདྲ་དེ་གི་འདི་འཇའ་ལུས་དེ་གི་གྲུབ་པ་ཡོད་ནི་རེད། དེ་གི་འཇའ་ལུས་གྲུབ་པ་ཡོད། གསར་ཤོག་གི་ཐོག་བཀོད་འདྲ་མི་འདྲ་ཟིག་བྱས་ནི་རེད། ད་ང་ཅག་གི་བོད་པ་ཆ་གི་ནང་མར་དགོས་ད་ད་རུང་འདི་ན་བླ་རུ་ཁ་ན་ད་ནི་ཐམས་ཅད་པོ་དེ་གི་གནས་ཚུལ་ཞིབ་ཆ་ཤེས་ནི་ཟིག་དེ་དེ་མི་ཤེས་ནི་དེ་ཤ་མི་ཚ་ཚ་རྒྱུ་མ་རེད། ཤེས་ནི་ཡང་ཡོད་རེད། ད་ནི་དེ་མོ་འདྲ་འདྲ་རེད། དེ་གི་དེ་ཆ་གི་ཐམས་ཅད་པོ་སྣང་མེད་དུ་བཞག་དུས་དེ་གི་དེ་འགྲུབ་ནི་མ་རེད་ནི་མི། དེ་གི་དེ་ཆ་ག་དེ་གི་ད་རེས་ཡ་ཧ་ཡི་ད་ནི་དེ་གི་དེ་ཡང་རྫུན་བཤད་དེ་ལམ་ལོན་རྒྱུ་མ་རེད། དེ་གི་ཡ་ཧ་ཡི་དོན་གི་ཐོག་ན་ཡོད་ནི་ཟིག་ཡ་ཧ་ཡི་དེ་ལྟ་བུ་ཟིག་ཏུ་དེ་གི་ད་བྱུང་ནོ་བོ་དེ་ནི། ཕ་རོལ་པོ་དེ་གི་ད་འདི་ན་དངོས་པོར་སྣང་བ། སྐྱེ་བ་སྔ་ཕྱི་ལས་རྒྱུ་འབྲས་དང་ནི་དེ་བཞིན་དུ་མདོར་ན་ལྐོག་གྱུར་གྱི་དོན་ཁས་མི་ལེན་པའི་གང་ཟག་ཟིག་ཧར་ཡ་ཧ་ཡི་བདེན་དཔང་ཚད་མ་དང་བཅས་པའི་སྒོ་ནས་ཡ་ད་འདས་ཁྱོད་འགྲེལ་བ་ཟིག་རྒྱོབ་ད་ཟེར་ཁྱེད་རང་བཤད་དུས་ཕ་རོལ་པོར་ནི་ངེས་པར་དུ་མི་སྣང་བའི་བརྟུལ་ཞུགས་ལག་གཅིག་མ་གནས་གི་བར་དུ་ནི་ཅི་ཡང་དེ་འདྲ་བཤད་རྒྱུ་ཟིག་དེ་ཡོད་མ། དེ་དེའི་ཕྱིར་ན་ནང་པ་སངས་རྒྱས་པའི་དེ་གི་འབྲས་རྟགས་དེ་ཆ་ག་དཔེར་ན་ཁྱད་པར་དུ་ཡང་དེ་གི་སྔགས་ཀྱི་སྐབས་ནས་བཤད་པའི་ནི་དེ་གི་ད་རེས་འདིའི་ཤི་ཟིན་པའི་འོག་གི་ནི་དེ་གི་གྲུབ་པའི་རྟགས་མཚན། མ་ཤི་བའི་སྔོན་གྱི་གྲུབ་པའི་རྟགས་མཚན་འདི་ཆ་ག་ཡང་ནི་རང་དེ་གི་ཤི་ཚར་རྒྱུ་ཟིག་དེ་མོ་ཟིག་བྱུང་བས། ཨོ་ད་འདི་གཅིག་གི་དེ་གི་འདི་གྲུབ་པ་ཐོབ་པའི་རྟགས་མཚན་ཡིན་ཟེར་ཁྱེད་རང་དེ་གི་ཟེར་བཞག་ན་དེ་བདེན་ཆི་ཞིག་མི་བདེན་ཆི་ཞིག་རང་དེ་ཤི་བའི་གནས་སྐབས་ན་རྟགས་ཟིག་བྱུང་དུས་ནི་དེ་གི་ད་གཅིག་གི་དེ་བལྟས་ནས་ཁྱེད་རང་དེ་ཟེར་ད་ནི་རེད་ཟེར་གྱི་བཟོ་གི་ད། དེ་མ་རེད། དེ་འདྲ་དེ་གི་མི་ལོ་བརྒྱ་ཕྲག་མང་བོ་སྟོང་ཕྲག་མང་བོ་འབུམ་ཕྲག་མང་བོའི་གོང་རོལ་ནས་ཀྱང་རྒྱུད་ཀྱི་ནང་ན་ནི་དེ་གི་དེ་རྟགས་མཚན་གསལ་བོར་བཤད་དེ་བཞག་ཡོད་ཀྱི་བོ་དེ་དེ་མི་ལོ་བརྒྱ་ཕྲག་སྟོང་ཕྲག་འབུམ་ཕྲག་མང་བོའི་རྗེས་སུ་ནི་དེ་གི་ད་བར་མ་ཆད་དུ་དེ་གི་འབྱུང་བ་ཁྱེར་འོང་ནི་རེད། དེ་དེ་འཛི་གི་དེ་གི་མེ་ཡོད་པའི་དེ་སྒྲུབ་བྱེད་ལ་ཧར་རྒྱབ་ན་མེ་ཡོད་པའི་སྒྲུབ་བྱེད་ཀྱང་ནི་ད་ལྟ་དུ་བ་མངོན་སུམ་དུ་མཐོང་བ་འདི་རེད་མ་གཏོགས་པ་དེ་བས་ཀྱང་འོང་ནི་མ་རེད། དེ་འདྲ་ཟིག་གི་འདི་ན་དེ་གི་གྲོལ་བ་མངོན་སུམ་དུ་ཐོབ་པའི་དེ་གི་རྟགས་མཚན་དེ་གི་དེ་བྱུང་དང་འབྱུང་བཞིན་པ་དེ་ལྟ་བུ་ཡིན་ནི་རེད། དེ་འཛི་གི་དེ་གི་དེ་ཆ་ག་ཐམས་ཅད་པོ་ནི་དེ་གི་སྒྲུབ་ནི་ཡིན་ན། དེ་འདྲ་ཕ་རོལ་པོ་རྣམས་ཀྱིས་དེ་གི་དེ་རྟོགས་པ་དེ་གི་དེ་འཇོམས་ཐུབ་ནི་རེད། འོ་ད་དེ་ཆ་ག་ཅང་མི་དགོས། དེ་འདྲ་དེ་གི་སངས་རྒྱས་བཅོམ་ལྡན་འདས་གསུངས་ནི་རེད། ཅི་བ་ཡིད་མ་ཆེས་ཀྱི་མེད་དེ་གི་ཆོག་ཟེར་ན། རང་རང་སོ་སོ་ལ་ཡིད་མ་ཆེས་ཀྱི་མེད་ནི་རེད། དེ་གི་དེ་ལུང་གི་རྗེས་སུ་འབྲང་བའི་དེ་ཙམ་ཟིག་ཡིན་ན་རེ་ཞིག་དབང་རྟུལ་དད་པའི་རྗེས་འབྲང་རྣམས་ལ་དེ་གི་མ་ཆོག་ཅེས་ཅི་ཡང་མ་གི་དེ་གི་ཉན་ནི་རེད། ད་གཞན་པ་རྣམས་ལ་དེ་འདྲ་དེ་གི་དེ་ཟེར་ན། ཡང་ན་དབང་པོ་རྣོན་པོ་རྣམས་ཀྱིས་དེ་གི་དེ་རང་གི་ད་རང་སྟོབས་ཀྱི་ངེས་པ་དྲང་དགོས་འདྲི། དེ་དུས་བཤད་ཀྱི་ཡོད་དགོས་ཨ་ནི་མི་དེ་འདྲ་ང་ཅག་གི་ལུང་གི་ནང་ན་བརྫིས་པའི་ཕྱིར་ཟེར་གྱི་ཙམ་ཟིག་གི་མི་ཡོང་ག་ང་ཅག་གི་ངོ་མ་ངོ་མ་སྐྱེ་བ་སྔ་ཕྱི་ཡང་རྩོད་གྲྭའི་ནང་གི་རྩོད་པ་རེ་བརྒྱབ་དུས་དེ། སྐྱེ་བ་སྔ་ཕྱི་གསར་གི་དེ་འདྲ་དེ་གི་ཡ་ད་འདི་ན་ཚད་མ་རྣམ་འགྲེལ་གི་ན་ཟེར་གྱི་བོ་དེ་ཁྱབ་པ་མ་བྱུང་ཟེར་ཁྱེད་རང་རིགས་པའི་སྒྲུབ་བྱེད་བཀོད་སྐབས་ཤིག་ཁྱེད་རང་འདི་ཐམས་ཅད་རབ་ཟིག་ཅིག་ཀ་བར་ཀི་བ་འདྲ་གི་ལོག་གི་འདུག་ག་དེ་མོ་ཟིག་ཡིན་ནི་ཡིན་ན་དེ་འདྲ་དེ་གི་ཡོང་ནི་མ་རེད། དེ་ལྟར་ཚད་མ་རྣམ་འགྲེལ་ལ་སོགས་པའི་ནང་ན་བཤད་འདྲི་ཡང་འདི་ན་ཡང་དེ་གི་རྟེན་ད་རེས་འདི་རྟེན་བརྟན་ཞིང་གོམས་པ་ངང་གིས་ཁྱད་པར་དུ་སྐྱེ་བའི་ཕྱིར་ཟེར་འདྲི། རྟེན་བརྟན་པའི་རྒྱུ་མཚན་ཆི་རེད་ཟེར་ན་དེ་གི་སེམས་ལས་གཞན་ལ་ལྟོས་མེད་པའི་རྟགས་ཀྱིས་སྔོན་མཐའ་ཐུག་མེད་གྲུབ་ནི་རེད་ཟེར་ཟེར་བ་འདྲ། ཡ་གྲུབ་པ་རྟགས་མ་གྲུབ་ཟེར་ཁྱེར་འོང་དུས་དེ་དུས་དེ། ད་གྲུབ་ལུགས་སྒྲུབ་དགོས་པོ་ད་ནི་དེ་གི་གྲུབ་ལུགས་ཡ་ཧ་ཡི་ད་ནི་རང་བཞིན་ཐམས་ཅད་པོ་དེ་གི་ངོར་གྲུབ་འགྱོ་བའི་སྒྲུབ་བྱེད་ཚད་མ་དང་བཅས་པ་ཟིག་དེ་གི་སྒྲུབ་དགོས་ནི་ཡིན་ན་དེ་གི་དེ། སྒྲུབ་བྱེད་དེ་གི་རྙེད་ནི་མི་རྙེད་ནི་ཅི་རིགས་དེ་གི་དེ་ཡོད་ཁེ་ན་དེ་དེ་འཛི་གི་དེ་ལྟ་བུ་ཟིག་དེ་ཡིན་ན་དེ་ཉན་ཡོད་ནི་མ་རེད། དེ་འཛི་གི་དེ་གི་ནང་པ་སངས་རྒྱས་པའི་གྲུབ་མཐའི་ནང་གི་རྩ་བ་ད་དེ་ཆ་ག་མ་བོ་ནི་དེ་ཆ་ག་མ་འདུས་ནི་བཟུང་སྟེ་དེའི་སྟེང་ཟིག་གི་ནི་ང་ཅག་གི་དཔེར་ན་ཉན་རང་དགྲ་བཅོམ་པའི་ཆོས་ཀྱི་བདག་མེད་རྟོགས་དང་མ་རྟོགས། ཞིག་པ་དངོས་པོ་ཡིན་དང་མིན། ཕྱི་དོན་ཁས་ལེན་དང་མི་ལེན། གཏན་ཚིགས་ཐལ་རང་གི་དོན་ཆི་ཟིག་ཡིན་མིན་ལ་སོགས་པ། དེ་མོ་ཆ་ག་དེ་འདྲ་འཁྱག་ཐོག་བ་ནི་དེ་གི་དེ། མཁར་བརྩིགས་པ་ལྟ་བུ་ཟིག་གི་ལོག་གི་ཁྱེར་འོང་ནི་རེད་ནི། དེའི་ཕྱིར་ན་དེ་གི་རྩ་བ་ནས་འདི་ཆ་ག་ཡང་དག་པ་ཟིག་སྒྲུབ་ཤེས་རྒྱུ་དེ་གལ་ཆེ་གི། ད་ནི་ད་འདི་ཚད་མ་རིགས་གཏེར་གི་ནང་ཅང་མདོར་བསྡུས་རེད་མ་གི། དེ་གི་དེ་ཚད་མ་རྣམ་འགྲེལ་ནང་མཚོན་ན་འདི་ཞིག་གི་དེ་གི་དེ། འདིའི་ཚིག་རྐང་རེ་རེ་གི་དོན་འདི་ནི་དེ་གི་ཤིན་ཏུ་ནས་ཀྱང་རྒྱས་པར་བཤད་ཀྱི་ཡོད་འདྲ་ནི། དེ་དེ་ཆ་ག་ལ་བལྟས་ཁྱེར་འོང་ཞིབ་ཆ་ཟིག་གི་ཐམས་ཅད་པོ་ཤེས་རྒྱུ་དེ་གལ་ཆེ་གི། བར་སྐབས་ཀྱི་ཚིགས་བཅད་དོ། ད་ནི་ཡང་ན་རྗེས་སུ་དཔག་པ་ཡིས། ཐམས་ཅད་མཁྱེན་པ་འགྲུབ་པ་ཡིན་གསུངས་རེད། ད་གོང་ན་ད་རེས་དེ་དགོས་པའི་དོན་ཀུན་མཁྱེན་པས་ཐམས་ཅད་མཁྱེན་པ་དེ་དག་འགྲུབ་གི་གསུངས། ད་དགོས་པའི་དོན་ཀུན་མཁྱེན་པས་ཐམས་ཅད་མཁྱེན་པ་ནི་ཁ་རྩང་གོང་ན་བཤད་པ་བཞིན་དུ། གཙོ་བོ་དེ་ནི་དེ་བདེན་བཞི་མི་རྟག་སོགས་དག་མཁྱེན་རྒྱུ་བོ་དེ་རེད། ད་ལམ་ཉམས་སུ་ལེན་རན་དུས་ཐེག་པ་མཐོ་དམན་གང་དང་གང་གི་ཡིན་ན་ད་ནི་ཉམས་ལེན་དུ་བདེན་བཞི་མི་རྟག་སོགས། ད་རེས་འདི་བདེན་པ་བཞི་བོ་ལ་ཉམས་ལེན་བྱེད་ཀྱི་ཟིག་མ་གཏོགས་པ་ཡོད་ནི་མ་རེད། ཉན་ཐོས་ཐེག་དམན་གྱི་སྐབས་སུའང་བདེན་པ་ལ་དེ་བདེན་བཞི་ལ་ནི་དེ་ཉམས་ལེན་བྱེད་ཀྱི། ད་ཐེག་ཆེན་མངོན་རྟོགས་རྒྱན་ལྟ་བུ་ཡིན་ནའང་བདེན་བཞིའི་རྣམ་པ་རྣམས་སྒོམ་རྒྱུ་བོ་དེ་རེད། དེས་ན་དེ་དག་ཐམས་ཅད་པོ་ནི་དེ་རིགས་པས་གྲུབ་པ་ཁོ་ན་རེད་གསུངས། ད་ ད་དེའི་ནང་ནས་དེ་གི་ཁ་སང་བཤད་ཀྱི་འོ་དེ་རེད། ཅུང་ཟད་ཙིག་དེ་འདྲ་དེ་གི་ཕྲ་ཞིང་ཞིབ་པའི་སྒོ་ནས་རེ་རེ་བཞིན་དུ་ནི་དེ་གི་བཤད་དགོས་ནས་ན། ཅུང་ཟད་ཙིག་ནི་དེ་འདྲ་དེ་གི་སྒྲུབ་དཀའ་ནི་བོ། དེ་གི་དེ་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ་ལྟ་བུ་དེ་མོ་རེད། ད་ནི་དེ་གི་ད་འོན་ཀྱང་དེ་གི་སྤྱིར་དེ་གི་སེམས་ཅན་ད་རེས་འདི་ན་སྐྱེ་བ་སྔ་མ་ནས་ཕྱི་མའི་བར་དུ་དེ་གི་འཁོར་བའི་སེམས་ཅན་རྣམས་ནི་མང་བོ་གྲུབ་ཀྱི་དེ་རེད། དེ་གི་དེ་དག་ཐམས་ཅད་པོ་ནི་སྲེད་པ་དང་བཅས་པ་ཏག་ཏག་གི་དེ་གི་སྲེད་པ་དང་ནི་ད་བདག་འཛིན་དང་ནི་ཉོན་མོངས་པ་དང་བཅས་པ་ཏག་ཏག་དེ་གི་འཁོར་གི་ཡོད་རེད། དེ་འདྲ་དེ་གི་ད་ད་རེས་འདི་གི་དགྲ་བཅོམ་པ་ལ་སོགས་པ། སྲེད་པ་མེད་པ་དང་ནི། དེ་འདྲ་དེ་ཆ་ག་ནི་དེ་གི་ད་ད་རེས་འདི་འཁོར་བར་གང་དུ་ཡང་དེ་གི་དམིགས་འོ་དེ་མ་རེད། འཁོར་བར་གང་དུ་ཡང་མི་དམིགས་ནི་རེད། དེ་གི་རིགས་པས་སྒྲུབ་འོང་དུས་དེ་ནི་རིམ་གྱིས་རིམ་གྱིས་དེ་ཡང་གཏན་ནས་སྒྲུབ་རྒྱུ་མེད་ཚ་ཟིག་དེ་གི་མ་རེད། ད་ས་ས་གཅིག་གི་དེ་རིགས་སྒྲུབ་སྟོན་དགོས་ན་གཞན་ཆ་གི་འདྲ་སྒྲུབ་མི་རྩ་གི། ད་ནི་དེ་གི་རིམ་གྱིས་སྒྲུབ་འོང་ན་དེ་ཡང་ནི་བློ་གཟུ་བོར་གནས་པའི་སྒོ་ནས་སྒྲུབ་དུས་དེ་གི་དེ་སྒྲུབ་ཐུབ་རྒྱུ་ཟིག་རེད། དེ་རིགས་ཡིན་ཟིག་གི་དེ་གི་དགོས་པའི་དོན་ཀུན་མཁྱེན་པས་ཐམས་ཅད་མཁྱེན་ནི་རེད། ད་འོ་ན་སངས་རྒྱས་དེ་ནི་ཡ་དགོས་པའི་དོན་ཀུན་ཐམས་ཅད་པོ་མཁྱེན་ནི་ཙམ་གི་མ་གཏོགས་པ་ཤེས་བྱ་གཞན་ཐམས་ཅད་པོ་མི་མཁྱེན་ནི་རེད་ཟེར་ན། དེ་ཡང་མཁྱེན་ནི་རེད་གསུངས་རེད། ད་དེ་མཁྱེན་བྱེད་ཀྱི་སྒྲུབ་བྱེད་གང་བ་གི་ཟེར་ན། རྗེས་སུ་དཔག་པ་ཡིས་ཐམས་ཅད་མཁྱེན་པ་གྲུབ་པ་ཡིན་གསུངས་རེད། ད་སྟོན་པ་སངས་རྒྱས་ཆོས་ཅན་ཟེར། དེ་ཤེས་བྱའི་དོན་ཐམས་ཅད་མཁྱེན་པས་ཐམས་ཅད་མཁྱེན་པ་ཡང་ཡིན་ཏེ། ཤིན་ཏུ་རྟོགས་པར་དཀའ་བ་བདེན་བཞིའི་དོན་ལྟ་བུ་དེ་རང་སྟོབས་ཀྱི་སྒོ་ནས་རྟོགས་པའི་ཕྱིར་གསུངས་རེད། ཁྱབ་སྟེ་གསུངས་རེད། རྟོགས་པར་དཀའ་བ་དེ་གི་ད་རེས་དེ་ཤེས་ནས་ན་ད་དེ་གི་རྟོགས་པར་སླ་བ་ཤེས་པས་ཁྱབ་སྟེ་ཟེར། དཔེར་ན་རྒྱང་རིང་མ་ན་གནས་པའི་སྤུ་ཉག་མཐོང་ན། དྲུང་དུ་གནས་པའི་ཐག་པ་མཐོང་བས་ཁྱབ་པའི་ཕྱིར་ཟེར། རྫས་འདྲ་དང་ཁྱབ་པ་བཞིན་ཟེར། དཔེར་ན་ཡང་མིན་ན་དེ་དཔེར་ན་རྒྱང་རིང་བོ་ན་ཡོད་པའི་དེ་རྡུལ་ཕྲན་མཐོང་ན། དྲུང་ན་གནས་པའི་རི་རབ་མཐོང་བས་ཁྱབ་པའི་ཕྱིར། ས་ཡི་གོང་བུ་མཐོང་བས་ཁྱབ་པའི་ཕྱིར་ལྟ་བུ་དེ་མོ་རེད་གསུངས། ད་དེ་ཡིན་གྱི་དེ་ཡང་ནི། ད་རེས་དེ་ཁ་སང་གོང་དུ་དེ་བཤད་མྱོང་དེ། ད་དེ་འདི་ན་བཟོ་དང་གསོ་བ་ལ་སོགས་པའི་རིག་པ་འདི་དག་ལ་རིག་པའི་རྣམ་གྲངས་རྙིང་པ། རིག་པའི་རྣམ་གྲངས་གསར་བ། དེ་ལྟ་བུ་དེ་མང་བོ་བྱུང་བ་ནི་རེད། ད་ནི་དེ་ཐམས་ཅད་པོ་ཡང་དེ་ད་རེས་འདི་སྐྱེ་བོ་རྣམས་ཀྱིས་ནི་རྟོག་དཔྱོད་ཀྱི་སྒོ་ནས་ཤེས་ཡོང་ནི་རེད། འོན་ཀྱང་དེ་ལྟ་བུའི་གང་ཟག་དེ་དག་ཐམས་ཅད་པོ་ནི་སུས་ཀྱང་ནི་དེ་བཅོམ་ལྡན་འདས་ཀྱིས་གསུངས་པ་ལྟ་བུའི་ནི། དེ་ལྟར་ད་རེས་ལམ་བདེན་པ་བཞིའི་དོན་ལྟ་བུ་དང་། དེ་འཕྲོ་དེ་ཁྱད་པར་དུ་ཡང་ཐེག་ཆེན་གྱི་སྐབས་ན་བཤད་པའི་དེ་སྣང་བ་སེམས་ལ་སོགས་པ་དང་སེམས་སྟོང་ཉིད་ལ་སོགས་པ་ད་དེ་ཆ་ག་མི་རྟག་པའི་དེ་གཞུང་གི་ནང་ན་མྱིང་ཙམ་རེ་ཡོད་འདྲ་ནི་མི། དེ་བས་ཇི་ལྟ་བ་བཞིན་དུ་དེ་དེ་སུ་གཅིག་གིས་ཡང་དེ་དེ་བཤད་མ་ནུས་པ་རེད། གཞན་གྱི་དེ་རྟོག་དཔྱོད་དང་ལྡན་པའི་རྟོག་གེ་བ་ཙམ་མ་དགོས། སྔོན་གྱི་དྲང་སྲོང་མངོན་ཤེས་དང་ལྡན་པ་རྣམས་ཀྱིས་ཀྱང་གཏན་ནས་དེ་བཤད་མ་ཐུབ་ནོ་དེ། དེ་སྔོན་ནས་ད་བར་དུ་ནི་མདོར་ན་འགྲོ་བ་མིའི་རིགས་འདི་ནི་དེ་ཆགས་ནས་ད་བར་དུ་ནི་དེ་མཁས་པ་རྣམས་ཀྱིས་བཞག་པའི་ཡི་གེ་ཐམས་ཅད་པོ་དེ་དེ་འདི་ན་ཡོད་རེད། དེ་དེ་ཡིན་ཟིག་གི་དེ་གང་གི་ནང་ན་བཅོམ་ལྡན་འདས་ཀྱིས་གསུངས་པ་ལྟ་བུའི་དེ་མོ་དེ་དེ་ལམ་རིགས་པ་དང་ལྡན་པའི་རིགས་པ་གིས་བསྒྲུབ་ཏུ་ཡང་ཡོད། རིགས་པས་བསྒྲུབ་ཏུ་ཡོད་པ་ཙམ་གྱིས་མ་ཚད་པར་ལམ་དེ་ཉམས་སུ་མྱོང་ན་དེ་དེ་ལམ་ཁྱེར་གྱི་འབྲས་བུ་ཐམས་ཅད་པོ་ཡང་མངོན་དུ་རང་རང་སོ་སོ་ལ་མངོན་སུམ་དུ་གྱུར་པ་ཡོད། ཡང་དེ་འདྲ་དེ་ལམ་ཁྱེར་གྱི་འབྲས་བུ་མ་དགོས་དེ་མཐར་ཐུག་གི་འབྲས་བུ་ཐམས་ཅད་པོ་ཡང་ནི་དེ་ད་མངོན་དུ་གྱུར་པ་ཁ་སང་བཤད་དུས་དེ་གསང་སྔགས་ཀྱི་སྐབས་ཀྱི་འབྲས་བུ་ཐམས་ཅད་པོ་རེད། དེ་ཆ་ག་དེ་ད་མངོན་སུམ་དུ་འདི་ན་རང་མངོན་སུམ་དུ་སྣང་ན་ཡང་ད་རུང་ཡང་ནི་དེ་ཤོབ་ཡིན་རྒྱུ་རེད་ཟེར་ཁྱེར་འོང་། དེ་རིགས་ཟེར་ཁྱེར་འོང་ནས་ན་ནི་ད་མེ་ཚ་ཞིང་སྐྲག་པ་ཡིན་གྱི་དེ་ཡང་ནི་དེ་ཚ་ཞིང་སྐྲག་ན་ཡང་འདི་ཤོབ་ཡིན་རྒྱུ་རེད་ཟེར་བ་ད་ནི་ན་དེ་ཙམ་མ་གཏོགས་པ་སུ་ལ་ཡང་ཅང་ཟེར་གྱི་དེ་གི་དེ་ཡོད་ནི་མ་རེད་མ་གཏོགས་པ། དེ་ལས་གཞན་དུ་ནི་ཡ་ཧ་ཡི་དེ་གི་ད་རེས་དེ་རིགས་པས་སྒྲུབ་སྒོ་ནས་བཟུང་སྟེ་དོན་དུ་འབྲས་རྟགས་ཡང་དག་པའི་སྒོ་ནས་ནི་དེ་གི་ལམ་དུ་ནི་དེ་གི་དེ་ཡང་དག་ཡིན་པ་དེ་ནི་དེ་གི་སྒྲུབ་ཏུ་ཡོད་རེད། དེ་རིགས་ཡོད་ནས་བཟུང་སྟེ་དེ་གི་དེ་ད་རེས་འདིའི་བདེན་པ་བཞིའི་དོན་དུ་ཇི་ལྟ་བ་བཞིན་དུ་མཁྱེན་པ་དེ་ནི་དེ་གི་དེ་སྒྲུབ་རེད། དེ་ཤིན་ཏུ་ནས་ཀྱང་རྟོགས་པར་དཀའ་བ་རེད། རྟོགས་པར་དཀའ་བ་དེ་ལྟ་བུ་ཞིག་རྟོགས་ནས་ཡིན་ན་རྟོགས་པར་སླ་བ་བཟོ་དང་གསོ་བ་ལ་སོགས་པ་དེ་གི་དེ་ཤེས་གི་གསུངས་རེད། སྤྱིར་བཟོ་དང་གསོ་བ་ལ་སོགས་པ་ཤེས་ཚུལ་དེ་འདི་ར་ལུང་གི་ནང་ལ་གསུངས་རེད། དེ་འཚོ་བྱེད་ཀྱི་ཡང་ནི་དེ་ད་ལན་མང་བར་དུ་མ་སྐྱེས་དགྲ་ལ་སོགས་པ་ལ་ནི། མཚན་ད་རེས་དེ་འདི་སྨན་ཞུས་ཁྱེར་འོང་ད་ནི་དེ་རྒྱལ་པོ་རྣམས་ཀྱིས་ནི་སྨན་པའི་རྒྱལ་པོ་ཉིད་དུ་དབང་བསྐུར་ཏེ་དེ་བ་ལོང་ང་རྒྱལ་སྐྱེས་ཁྱེར་འོང་ད་ནི་ད་འཇིག་རྟེན་གྱི་ཁམས་འདི་ན་ནི་སེམས་ཀྱིས་དེ་འདྲ་དེ་ནད་འཆོས་པར་བྱེད་པ་ནི་སངས་རྒྱས་ཤཱཀྱ་ཐུབ་པ་རེད། ལུས་ཀྱིས་ནད་འཆོས་པར་བྱེད་པ་ནི་དེ་དེ་ཁོ་རེད། དེ་ཁོང་གཉིས་ཀ་མ་གཏོགས་པ་དེ་ད་རེས་དེ་ལས་ལྷག་པ་ཟིག་ཡོད་ནི་མ་རེད། བཅོམ་ལྡན་འདས་ཀྱིས་ཡང་ནི་དེ་ད་རེས་དེ་སྨན་ཐམས་ཅད་པོ་མཁྱེན་གྱི་མ་རེད་བསམ་དུས་དེ། དེ་བཅོམ་ལྡན་འདས་ཀྱིས་ནི་དེ་ད་རེས་རི་བོ་གངས་ལྡན་དུ་ཁྱེར་ནས་ནི་དེ་སྨན་རེ་རེ་དེ་ཤིན་ཏུ་ནི་དེ་དེ་རྫས་ཁྱེར་འོང་དྲིས་ཁྱེར་འོང་དུས་དེ་ནི་འཚོ་བྱེད་ཀྱི་ནི་དེ་དེ་སྨན་དེ་དག་གི་རོ་དང་ནུས་པ་ཞི་རྒྱས་ལ་སོགས་པ་མ་དགོས་ད་སྨན་དེ་དག་གི་ནི་དེ་མིང་ཙམ་ཡང་མ་ཤེས། དེ་འདྲ་བཅོམ་ལྡན་འདས་ཀྱིས་སྨན་དེ་དག་རེ་རེ་ཤིན་ཏུ་ནི་དེ་དེ། དེ་དག་གི་ནི་རོ་ནུས་པ་ཞི་རྒྱས་ལ་སོགས་པ་བཤད་ནས་ནི་དེ་བཅོམ་ལྡན་འདས་ཀྱིས་ཡང་སྨན་མཁྱེན་ལགས་སམ་ཟེར་དེ་ལྟ་བུ་གསུངས་པ་ད་དེ་མོ་མིན་ནམ། མདོར་ན་དེ་དེ་ཆ་ག་སྔོན་གྱི་ལོ་རྒྱུས་རེད། ད་ནི་ད་ལྟ་བཅོམ་ལྡན་འདས་ཀྱིས་གསུངས་པའི་མདོ་རྣམས་ཀྱི་ནང་ན་བཞག་པ་དེ་འདྲ་དེ་ཡི་གེ་དེ་དག་ཐམས་ཅད་པོ་ལ་བལྟས་ཀྱང་དེ་བཅོམ་ལྡན་འདས་ལ་ཤིན་ཏུ་ནས་ཀྱང་ལྐོག་གྱུར་མཁྱེན་པའི་དེ་ཡེ་ཤེས་དེ་མངའ་བ་དེ་ནི་དེ་དེ་སྒྲུབ་ཐུབ་ནི་རེད། དེ་དེ་ནི་དེ་ཤིན་ཏུ་རྟོགས་དཀའ་བ་དེ་ཤེས་དུས་ཤིན་ཏུ་རྟོགས་སླ་བ་དེ་ཤེས་ཐུབ་དགོས་གསུངས། ད་དེ་ཡང་ཤེས་བྱའི་མཁྱེན་པའི་དཀྱིལ་འཁོར་གཅིག་གིས་ནི་ཤེས་བྱའི་མཁྱེན་པའི་སྐད་ཅིག་གཅིག་གིས་ནི་ཤེས་བྱའི་དཀྱིལ་འཁོར་ཀུན་ཁྱབ་ཅིང་གསུངས་པ་རེད། དེ་སྐད་ཅིག་གཅིག་གིས་ཁྱེར་གྱི་ད་རེས་འདི་མཁྱེན་སྐྱེད་པོ་ཆི་རོ་ཟེར་ན་དེ་ལ་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་གཅིག་པོ་དེ་ནི་ཡུལ་གྱི་རྒྱུ་མཚན་དང་རྒྱུ་མཚན་གཅིག་པོ་དེ་ཡུལ་ཅན་གོམས་པའི་རྒྱུ་མཚན་རེད། རྒྱུ་མཚན་གཅིག་པོ་ཡུལ་གྱི་རྒྱུ་མཚན་ཟེར་རྒྱུ་དེ། ད་ཤེས་བྱའི་ཁམས་ན་ཡོད་པའི་ཤེས་བྱའི་དེ་དེ་རྣམ་པ་མ་ལུས་པ་འདི་དག་ཐམས་ཅད་པོ་གང་དང་གང་ཟིག་དེ་ཡིན་ནའང་ཐམས་ཅད་པོ་ནི་རྣམ་གྲངས་མ་ཡིན་པའི་དོན་དམ་གྱི་ངང་དུ་དེ་ཐམས་ཅད་པོ་རོ་གཅིག་པ་ཡིན་ནི་རེད། དེ་ཆོས་ཅན་གྱི་སྣང་བ་སྣང་ཚུལ་གྱི་དབང་དུ་བྱས་ཏེ་སྣ་ཚོགས་པ་ཟིག་ཡོད་ནི་རེད། ད་ཆོས་ཉིད་ཀྱི་ངོས་ནས་དེ་ཐམས་ཅད་པོ་དེའི་ངང་དུ་དེ་རོ་གཅིག་པ་ཡིན་པ་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལྟ་བུའི་སྟོང་པ་ཉིད་ཀྱི་དེ་དོན་ཇི་ལྟ་བ་བཞིན་དུ་དེ་དེ་རྟོགས་པའི་ཕྱིར་ན་རྟོགས་དགོས་ཟེར་རེད། ད་འོན་ཀྱང་དེ་རྐྱང་བ་ཟིག་གིས་ཡང་སྒྲུབ་ནི་མ་རེད། ད་རུང་ཡུལ་ཅན་གྱི་ཐད་ནས་གང་ཡིན་ཟེར་ན་ཡུལ་ཅན་གྱི་ནང་ནས་དཔེར་ན། ད་རེས་དེ་འདིའི་མངོན་རྟོགས་རྒྱན་གྱི་ནང་ན་མཁྱེན་པ་གསུམ་གྱི་ནི་རྣམ་པ་173་པོ་དེ། དེ་འཕྲོས་དེ་ད། ད་རེས་དེ་འདི་མི་གནས་པ་དང་མི་སྦྱོར་བ་མཉམ་བཞག་དང་རྗེས་ཐོབ་གཉིས་ཀའི་སྒོ་ནས་ཁྱད་པར་དུ་མཐར་གྱིས་སྦྱོར་གྱི་ཐ་ཚོད་ན་ནི་དེ་དེ་རྣམ་པ་གཅིག་གིས་ཀུན་འདྲེན་པ་དང་རྣམ་པ་གཅིག་གི་ནང་དུ་ཀུན་འདུས་པའི་སྒོ་ནས་ནི་བསྐལ་པ་ད་གྲངས་མེད་པ་གསུམ་གྱི་བར་དུ་ནི་དེ་དེ་གོམས་ནི་རེད། དེ་ལྟ་བུའི་སྒོ་ནས་དེ་གོམས་ནས་དེ་རྣམ་པ་གཅིག་གི་ནང་དུ་ཡང་ཐམས་ཅད་པོ་དེ་འདུས་པ་དེ་གོམས་ཀྱི་དེའི་སྟོབས་ཀྱིས་ནི། དེ་ལྟ་བུ་ད་རེས་དེ་འདི་ཤེས་བྱའི་དེ་འདི་སྐད་ཅིག་གཅིག་གིས་ནི་ཐམས་ཅད་པོ་ཤེས་རྒྱུ་གི་རྒྱུ་མཚན་འདི་དག་རེད་གསུངས། རྒྱུ་མཚན་དེ་གཉིས་ལ་བརྟེན་ནས་བཅོམ་ལྡན་འདས་ཀྱིས་ནི་དེ་ཤེས་བྱ་ཐམས་ཅད་པོ་དེ་དག་མཁྱེན་ནི་རེད། དེ་ཡང་ནི་དེ་ད་བཅོམ་ལྡན་འདས་ཀྱིས་ཕྱིར་མཁྱེན་ན་ད་ནི་དེ་ཤེས་བྱ་ཐམས་ཅད་པོ་ལ་སྦྱངས་ཡོད་རྒྱུ་མ་རེད་ནི་དེའི་ཕྱིར་ན་མཁྱེན་རྒྱུ་མ་རེད་ཟེར་ན། སྦྱངས་ཡང་ཡོད་ནི་རེད་གསུངས་རེད། དེ་རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་འགྱུར་ཏེ་ཟེར་རེད། སེམས་ཅན་དེ་དེ་རྗེས་སུ་འཛིན་དགོས་ནས་བཟུང་སྟེ། རིག་པའི་གནས་ཐམས་ཅད་པོ་ནི་དེ་སྦྱང་དགོས་རེད། མཁྱེན་དགོས་རེད་ནི་མི་གལ་ཏེ་དེ་མ་མཁྱེན་ན། དེ་ཐབས་བྱུང་དེ་རྒྱུ་ལྐོག་གྱུར་བས་དེ་འཆད་པ་ནི་དཀའ་བ་ཞེས་པ་ལྟར་དུ་དེའི་ཆ་ནས་སེམས་ཅན་ལ་ནི་དེ་ཕན་མི་ཐོགས་ནི་རེད་ནི། དེའི་ཕྱིར་ན་དྲིན་ལན་བསབ་པའི་མདོ་ནང་ན་གསུངས་པ་བཞིན་དུ་ནི་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐམས་ཅད་པོ་ལ་སྦྱང་དགོས་རེད། དེ་ཡང་རྟེན་བརྟན་ཞིང་གོམས་པ་ངང་གིས་ཁྱད་པར་དུ་སྐྱེ་བ་ཡིན་པའི་ཕྱིར་ན་ནི་དེ་བཅོམ་ལྡན་འདས་ཀྱི་ཤེས་རྒྱུ་པོ་དེ་དེ་རེད་གསུངས། སྐྱེ་བ་ཐ་མལ་པ་རྣམས་ཀྱིས་ནི་སྐྱེ་བ་སྔ་མ་སྦྱང་རྒྱུ་བོ་དེ་སྐྱེ་བ་ཕྱི་མ་ཡིག་ངོ་ཙམ་ཡང་མི་ཟིན་གྱི་ལོག་འགྱོ་རེད། ད་ནི་དེ་ཡ་ར་ད། གོམས་པ་ངང་གིས་ཁྱད་པར་དུ་སྐྱེ་རེ་ཁྱེར་འོང་དུས་དེ་མོ་དག་ཡིན་ནི་མ་རེད། སྔོན་གྱི་རྣལ་འབྱོར་བ་ཆ་ག་ལྟ་བུ་རེད། དེ་འདི་དེ་ལྟ་བུའི་སྒོ་ནས་ཡུན་རིང་བར་ཟིག་བཅོམ་ལྡན་འདས་ཀྱིས་སྦྱངས་ནི་སྦྱངས་ནི་རེད་ཟེར་འདྲེ། དག་སྦྱང་རྒྱུ་པོ་ཆི་བ་རོགས་ཟེར་ན་གཅིག་ནི་ནི་དག་ད་རེས་ཤེས་ཤིང་རིག་པའི་གནས་ལྔ་ལ་མ་མཁྱེན་ན་ནི་ཐམས་ཅད་མཁྱེན་པ་མི་ཐོབ་ནི། གཅིག་ཏུ་ནི་ད་དག་སེམས་ཅན་གྱི་ཁམས་མོས་པ་སྣ་ཚོགས་པ་རེད་ནི། དེ་དེ་ལྟ་བས་ན་གཞན་དག་ཚར་གཅོད་རྗེས་འཛིན་བྱ་ཕྱིར་དང་གསུངས་ནས་འགའ་ཞིག་ཚར་གཅད་དགོས་འདྲེ། འགའ་ཞིག་རྗེས་སུ་འཛིན་དགོས་འདྲེ། དེ་རིག་པའི་གནས་གང་རུང་ཟིག་མ་མཁྱེན་ན་དག་དེའི་ཚོད་དེའི་ཆ་ནས་དག་ཚར་གཅོད་རྗེས་འཛིན་ཡོང་ནི་མ་རེད་ནི། དེ་ཤེས་པར་བྱ་བའི་ཕྱིར་དུ་བཅོམ་ལྡན་འདས་བསྐལ་པ་གྲངས་མེད་པའི་གསུམ་གྱི་བར་དུ་སྦྱངས་ཡང་སྦྱངས་ནི་རེད། དེ་སྦྱངས་པ་བཞིན་དུ་ནི་དེ་བས་དེ་མཁྱེན་ཀྱང་མཁྱེན་ནི་རེད་གསུངས། དེ་བཅོམ་ལྡན་འདས་ཀྱིས་དེ་ལྟར་དུ་ལོས་མཁྱེན་རེད། དེ་མིན་ན་དེ་འདི་ན་དེ་ད་རེས་འདི་གང་ཟག་དེ་ད་ཕལ་པ་རྣམས་ལས་ཤེས་རྒྱུད་ཅུང་ཟད་ཅུང་ཟད་རེ་དེ་ད་འཕགས་པ་ནི་ཧ་ཅང་ཐམས་ཅད་མཁྱེན་པ་དང་ནི་དེ་ས་ཐོབ་པ་ལྟ་བུ་དེ་མོ་ཡིན་པའི་ཁྱབ་པ་ཡང་ཅང་དེ་མེད་ནི། ཡིན་ན་ཆོག་མ་ཡིན་ན་ཆོག་ནི། སྤྱིར་ཕལ་པ་རྣམས་ལའང་ནི་དེ་ཟག་བཅས་མངོན་ཤེས་ཅན་འདྲ་འདྲ་དེ་འདྲ་དེ་དེ་མ་ཁི། དེ་ནི་ད་རེས་སྔོན་གྱི་བླ་མ་རྣམས་ཀྱི་དེ་ལུང་བསྟན་ཐམས་ཅད་པོ་ནི་དེ་དུས་ཐོག་ཇི་ལྟ་བ་བཞིན་དུ་མིག་གིས་བལྟས་ནས་བྲིས་པ་ལྟ་བུ་དེ་ལྟ་བ་ཅི་འདྲ་མ། དེ་ཡིན་ན་དེ་དག་གི་ཡང་དེ་ལྟ་བུ་ཟིག་ཡིན་རྒྱུ་དེ་ནི་ཡང་ད་རེས་དེ་རེད་ཡིན་རྒྱུ་མ་རེད། ཤོབ་རེ་འདྲ་བརྫིས་བཞག་ན་དེ་རེད་ནི་མི། དེ་མིན་ན་ཡ་ཧ་ཡི་དེ་དེ་ཞིབ་ཆ་ཡི་དུས་དེ་དེ་ལྟ་བུ་དེ་ནི་དེ་མངོན་སུམ་ཡིན་རེད། དེ་འདི་བཅོམ་ལྡན་འདས་ལ་ནི་དེ་བས་ཀྱང་ནི་དེ་ཡོད་ཆོག་པ་ཡོད་ཆོག་པའི་ཕྱིར་དང་ནི། ཡོད་ཆོག་པ་ཙམ་དུ་མ་ཟད་དེ་འདྲ་དེ་ཡོད་པར་བཅོམ་ལྡན་འདས་ཀྱི་གསུང་གི་དེ་འགྲུབ་པའི་ཕྱིར་ན་ནི་དེ་ཡང་དེ་གྲུབ་ནི་རེད། དེ་ཆ་ག་གི་རྗེས་སུ་དཔག་ན་ཡང་གྲུབ་འདྲེ། ད་མིན་ན་ཡང་འདིའི་རྩ་བའི་ནང་བཤད་པ་ལྟར་དུ་ནི་དེ་ད་ཤིན་ཏུ་ནས་ཀྱང་རྟོགས་པར་དཀའ་བ་དེ་ཤེས་ནས་ན་དེ་རྟོགས་པར་སླ་བ་དེ་ད་ཤེས་པ་སྨོས་མ་དགོས་པ་རེད་བརྫིས་ཏེ་དེ་དེ་ཡང་དེ་མཁྱེན་ནི་རེད་གསུངས། དེ་ད་ཡང་ན་རྗེས་སུ་དཔག་པ་ཡིས་ཐམས་ཅད་མཁྱེན་པ་གྲུབ་པ་ཡིན་གསུངས་རེད། མདོར་ན་བཅོམ་ལྡན་འདས་ཀྱི་གསུང་རབ་འདི་ལ་ནི། ད་ཤིན་ཏུ་ལྐོག་གྱུར་འདི་དག་ཐམས་ཅད་པོ་ལུང་རང་ལ་རང་ཚིག་གིས་གནོད་པ་མེད་པ་ཟེར་ཁྱེར་འོང་ད་ནི་ཚིག་སྔ་ཕྱི་མི་འགལ་བ་མེད་པ་དང་ཁྱད་པར་དུ་ཡང་ཚིག་དངོས་ཤུགས་ཀྱིས་མ་འགལ་ནི་ཟིག་ཏུ་དགོས་འདྲེ། དེ་དེ་ཙམ་མ་གཏོགས་པ་གཞན་དེ་གི་ལྐོག་གྱུར་ཆ་ག་ལ་དེ་གི་སྒྲུབ་བྱེད་དང་གནོད་བྱེད་གཉིས་ཀ་ཅང་དེ་གི་རྙེད་ནི་མ་རེད། དེ་ཙམ་ཟིག་གིས་ཆོག་གི་ཡོད་དགོས་འདྲེ། དེ་ལས་གཞན་པ་བཅོམ་ལྡན་འདས་ཀྱིས་གསུངས་པ་ཐམས་ཅད་པོ་མངོན་སུམ་གྱི་བསྟན་དོན་ཐམས་ཅད་པོ་ལ་མངོན་སུམ་གྱི་གནོད་པ་མེད་ཅིང་མངོན་སུམ་གྱིས་གྲུབ། རྗེས་དཔག་གི་བསྟན་དོན་ཐམས་ཅད་པོ་ལ་རྗེས་དཔག་གི་གནོད་པ་མེད་ཅིང་རྗེས་དཔག་གིས་གྲུབ། དེ་དེ་ལྟ་བུའི་དེ་རིགས་པ་དེ་མདོར་ན་བཅོམ་ལྡན་འདས་ཀྱི་གསུང་ལ་ཡང་དྲང་དོན་དང་ངེས་དོན་ཟེར་རྒྱུ་ཟིག་ཡོད་རྒྱུ་དེ་བཅོམ་ལྡན་འདས་རང་ཉིད་ཀྱིས་གསུངས་རེད། དེ་མ་གཏོགས་པ་ངེས་དོན་ཡིན་ངེས་འདི་དག་ཐམས་ཅད་པོ་ལ་ཚིག་གཅིག་གི་ཐོག་ལ་ཡང་ནི་དེ་དེ་གནོད་པ་མེད་པ། དེ་ལྟ་བུ་ཡིན་པའི་ཕྱིར་ན་ནི་དེ་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་དེ་ནི་དེ་གྲུབ་དགོས་ཟེར། མདོ་ཟུར་བསྡུས་ཁྱེར་འོང་ནས་ཡིན་ན། སྔོན་ནས་ད་བར་དུ་ནི་ལོ་3000་གི་བར་དུ་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་མ་རེད་ཟེར་བསམ་ནས་གང་ཟག་བཅོམ་ལྡན་འདས་བཞུགས་བཞིན་པ་ནས་བཟུང་སྟེ་ད་ལྟའི་བར་དུ་ནི་དེ་དེ་བྱུང་ཡོད་རེད་དེ། བརྒྱ་སྟོང་གྲངས་མེད་པ་ཟིག་བྱུང་རེད། འོན་ཀྱང་དེ་འདྲའི་དེ་དོན་གྱི་ཐོག་ནས་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་མ་རེད་ཟེར་ཁྱེར་འོང་ད་ནི་དེ་སྒྲུབ་ཐུབ་ཐུབ་སོང་ནས་གང་ཟག་ཟིག་མ་དགོས་ད། དོན་འགྱུར་གྱི་ཐེ་ཚོམ་ཟེར་དགོས་ན་འདྲ། དོན་མི་འགྱུར་གྱི་ཐེ་ཚོམ་ཟེར་དགོས་ན་འདྲ། དེ་ལྟ་བུའི་ད་ངོ་མའི་འདི་བཟོས་བཞག་ན་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་མ་ཡིན་གྱི་ལོག་འགྱོ་བ་བསམ་གྱི་ལྟ་བུའི་དེ་མོ་བོ་ནི་ཐེ་ཚོམ་སྐྱེ་ཐུབ་པ་ཙམ་ཡང་དེ་བས་དེ་བྱུང་ཡོད་ནི་མ་རེད། དེ་དེའི་ཕྱིར་ན་བཅོམ་ལྡན་འདས་ནི་ཐམས་ཅད་མཁྱེན་པ་རེད་གསུངས་རེད་དོ། དེ། འོན་ཀྱང་བཅོམ་ལྡན་འདས་ཀྱིས་ནི་དེ་གི་ཡ་ཐམས་ཅད་མཁྱེན་ན་དེ་གི་ཅིའི་ཕྱིར་ན་བཅོམ་ལྡན་འདས་མི་གསུང་ནི་རེད་ཟེར་ནས་ན། ད་ལྟ་ཁ་སང་གི་ཉིན་བཤད་ད་ཡིན་ན་དེ་ལྟ་བུ་རེད། བཅོམ་ལྡན་འདས་ཀྱིས་དེ་གི་ཁམས་དབང་མོས་པ་སེམས་ཅན་ལ་ནི་དེ་གི་ཕན་ཐོགས་ནི་ཡིན་ན་ནི། ད་རེ་ཞིག་དགོས་པའི་དབང་གིས་ནི་དོན་གྱི་ཐོག་ན་དེ་མོ་ཟིག་མ་ཡིན་ན་ཡང་བཅོམ་ལྡན་འདས་ཀྱིས་དེ་ལྟར་དུ་རེད་ཟེར་ཁྱེད་རང་ད་སྟོན་ནི་རེད། སེམས་ཅན་ལ་ནི་དེ་གི་དེ་ད་རེས་དེ་གནོད་པ་སྐྱེལ་སྐྱེལ་ཟིག་ཡིན་ནི་ཡིན་ན་ནི་བཅོམ་ལྡན་འདས་ཀྱིས་དོན་གྱི་ཐོག་ན་དེ་ལྟ་བུ་ཟིག་ཡིན་ཀྱང་ནི་དེ་རེད་ཟེར་ནི་མ་རེད། དགོས་པའི་དབང་གིས་རེད། མདོར་ན་དེ་བཞིན་གཤེགས་པའི་དེ་གི་དེ་ཆོས་སྟོན་པ་ཐམས་ཅད་པོ་ནི་སེམས་ཅན་ལ་དེ་གི་ཕན་པ་དང་། སེམས་ཅན་ལ་ཕན་པ་འབའ་ཞིག་ལྷུར་ལེན་པ་ཡིན་པའི་ཕྱིར་ན་སེམས་ཅན་ལ་ཕན་ཆེན་མོ་ཡི་ཐོག་ན་ད་ནི་དེ་རིགས་དེ་གི་དེ་ཆོས་སྟོན་ནི་རེད་ནི། དེའི་ཕྱིར་ན་ནི་དེ་གི་ཆོས་ཀྱི་ནང་ན་ནི་དྲང་དོན་དང་ངེས་དོན་མང་ཡོད་རེད། རྣམ་པའི་དྲང་དོན་ཡིན་ངེས་པ་ཅན་ཟིག་ལ་ནི་དེ་གི་གནོད་བྱེད་སྔོན་ནས་ད་བར་དུ་ནི་དེ་གི་དེ་གི་ཕྱི་རོལ་པའི་དེ་གི་རྟོག་གེ་བ་དྲང་སྲོང་ལ་སོགས་པ་དེ་གི་མངོན་ཤེས་ཅན་རྣམས་དང་ནི་དེ་གི་མངོན་ཤེས་མེད་པའི་རྟོག་གེ་བ་དེ་གི་དེ་རྗེས་དཔག་ལ་བརྟེན་པ་རེད། དེ་དག་ཐམས་ཅད་པོའི་སོགས་གཅིག་གི་ཡང་ནི་དེ་གི་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་མ་རེད་ཟེར་གྱི་པོ་དེ་གི་སྒྲུབ་བྱེད་ཅིག་བཀོད་བཀོད་ནི་རེད། དེ་གི་རིགས་པ་ཧར་བྱུང་བ་ཞིག་བརྗོད་ནི་རེད། ད་ནི་དེ་བརྗོད་མ་ཐག་ནི་རེད། ད་མ་འོངས་པ་ན་ཡང་དེ་གི་བརྗོད་ཐུབ་པར་འགྱུར་ནི་མ་རེད། ཇི་ལྟ་ཇི་ལྟར་དེ་གི་རིགས་པ་རྣམ་དག་ཏུ་དེ་གི་འཇིག་རྟེན་གྱི་ཁམས་སུ་དར་བ་དེ་ལྟ་དེ་ལྟར་བཅོམ་ལྡན་འདས་ཀྱི་གསུང་འདི་ཇེ་དར་ད་ནི་དེ་གི་ཇེ་དག་འགྱོ་རྒྱུ་མ་གཏོགས་པ་འདི་ཇེ་ངན་ན་འགྱོ་རྒྱུ་ཟིག་ཡོད་ནི་མ་རེད་ནི། དེའི་ཕྱིར་ན་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ཡིན་པ་ནི། དེས་གྲུབ་ནི་རེད་གསུངས་ནི། ད་ལྟ་དུས་འཁོར་འགྲེལ་ཆེན་གྱི་ནང་ནའང་གསུངས་པ་གི་ན་སི་བཅོམ་ལྡན་འདས་ཀྱིས་ཡིན་ཡིན་ཐམས་ཅད་པོ་གསུངས་ནི་མ་རེད། དེ་བཞིན་དུ་བཅོམ་ལྡན་འདས་ཀྱིས་མ་མཁྱེན་པའི་ཚུལ་མཛད་ཀྱི་ཡང་ཡོད་ནི་རེད་དོ། མུ་སྟེགས་པ་རྣམས་ཀྱིས་སྨད་འཚོང་མ་པདྨའི་རྩ་ལག་ཅན་བསད་ནས་ནི་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་གྱི་ཕྱི་རོལ་གྱི་འོབས་ཀྱི་ནང་དུ་དོར་བའི་གནས་སྐབས་ན་བཅོམ་ལྡན་འདས་ཀྱིས་མ་མཁྱེན་པའི་ཚུལ་ཀྱང་མཛད་ནི་རེད། མ་མཁྱེན་པའི་ཚུལ་མཛད་པའི་རྒྱུ་མཚན་ཡང་གསང་ཆེན་ཐབས་ལམ་མཁས་པའི་མདོ་གི་ནང་ན་ཡང་དེ་གསུངས་ཡོད་རེད། དེའི་ཕྱིར་ན་བཅོམ་ལྡན་འདས་ཀྱིས་མ་མཁྱེན་པའི་ཚུལ་མཛད་པ་དང་ནི། དེ་འདྲའི་དེ་བོ་དེ་མ་མཁྱེན་པའི་ཚུལ་མཛད་ནས་གཞན་ལ་དྲི་བའི་ཚུལ་མཛད་ཀྱི་འདྲ་འདྲ་ད་ནི་དེ་མོ་མང་བོ་ཡོད་རེད་མ་གཏོགས་པ་དོན་གྱི་ཐོག་ནས་དེ་དེ་ལྟ་བུ་གང་དག་བྱེད་ཐུབ་ནི་མ་རེད། ད་དེ་ལས་གཞན་པའི་དེ་འདྲའི་དེ་བོ་སྟོན་པ་དེ་བོ་ད་འཇིག་རྟེན་པའི་ནི་དེ་བོ་དེ་སྟོན་པ་ཡིན་ན་འདྲ། ཆོས་ཕྱོགས་ཀྱི་ནི་དེ་བོ་ད་རེས་དེ་ཕྱི་རོལ་པའི་དེ་བོ་སྟོན་པ་ལྟ་བུ་ཡིན་ཀྱང་འདྲ། དེ་འདྲའི་འཇིག་རྟེན་པ་རྣམས་ཀྱི་ནི་དེ་གི་རྟོག་གེའི་རིག་པ་སྨྲ་བ། རིག་པ་གསར་བ་སྨྲ་བ་ཡིན་ན་འདྲ། རྙིང་བ་སྨྲ་བ་ཡིན་ན་འདྲ། དེ་དག་ཐམས་ཅད་པོ་ལ་ནི་དྲང་དོན་ངེས་དོན་ཅང་ཟེར་རྒྱུ་མིན། མདོར་ན་དེ་དག་གི་སྨྲས་པ་ཐམས་ཅད་པོ་ལ་ནི་ངེས་དོན་ཡིན་ངེས་པ་ཅན་དུ་ཁས་བླངས་པ་ཐམས་ཅད་པོ། ལོ་100་ཙམ་མ་བརྒལ་བའི་སྔ་རོལ་ནས་ཀྱང་ནི་དེ་གི་དེའི་ནང་ནས་ཀྱང་ནི་སྔ་མ་རྣམས་ཀྱིས་ཟེར་རྒྱུ་ཐམས་ཅད་པོ་མ་རག་བཏང་རྫོགས་ཡིན་མེད་ཀྱི། ཕྱི་མ་ཕྱི་མ་རྣམས་ཀྱི་གསར་བ་རེ་བཞག་དེ་ཡང་མི་ཉན། དེ་དེ་ལྟར་དུ་དེ་འགྲོ་བོ་ནི་བཅོམ་ལྡན་འདས་གསུང་གི་ཐོག་ན་དེ་ལྟ་བུ་ཟིག་མ་བྱུང་ཟིག་ག་དེའི་ཕྱིར་ན་བཅོམ་ལྡན་འདས་གསུང་དོན་ནི་ཐམས་ཅད་མཁྱེན་པའི་དེ་བོ་དེ་གསུང་ཡིན་ནི་རེད། ད་དེ་ཡིན་པ་ལ་ཞིབ་ཆའི་སྒོ་ནས་དེ་ངེས་ཤེས་དྲང་དགོས་ནི་རེད། ད་བཅོམ་ལྡན་འདས་དེ་བོ་དེ་ད་རེས་འདི་ཐམས་ཅད་མཁྱེན་པ་ཡིན་རྒྱུ་ཧ་གོ། དེ་ཡིད་ཆེས། དེའི་ཕྱིར་ན་ཅང་དེ་ཆ་ག་བསམ་བློ་གཏང་གི་འདུག་ཅང་མི་དགོས་ཟེར་ན། དེ་ཁ་སང་ཟེར་རྒྱུ་རེད། དབང་རྟུལ་དད་པའི་རྗེས་འབྲང་རེད། དེ་ཡང་བཟང་རེད། དེ་ཡང་ཅང་མི་དགོས་ཀྱི་ཡིན་ན་ཡང་ཆོག་གི། ད་འོན་ཀྱང་རིགས་པའི་ལམ་ནས་ངེས་པ་སྐྱེས་ནས་དེ་བོ་དེ་སྒྲུབ་དེ་ཡང་ཡོད་དགོས་རེད། ད་ཚད་མ་གི་ནི་རིགས་པས་སྒྲུབ་རེད་ནི། དེ་བོ་དེ་རིགས་སྒྲུབ་ནས་ཡིན་ན། ད་དེ་ཙམ་ཟིག་གི་ད་རང་ཕྱོགས་འགོ་བཤད་ནི་རེད། ད་ནི་མདོར་ན་སྒྲུབ་བྱེད་མང་གི་དེ་གི་ཐམས་ཅད་མཁྱེན་པ་ཡིན་པས་ནི་དེ་གི་འགྲུབ་ནི་རེད་གསུངས། གཙོ་བོ་དེ་འདིའི་སྐབས་སུ་ཡུམ་འབུམ་པ་ལ་སོགས་པ་རང་སྟོབས་ཀྱིས་བཤད་པའི་ཕྱིར་ཟེར་གྱི་བོ་དེ་གི་དེ་རྒྱ་འགྲེལ་རྣམས་ཀྱི་ནང་ན་དེ་དྲངས་འོང་འདྲི། དེ་གི་སྒྲུབ་གི་འོང་འདྲི། ཡང་ན་རྗེས་སུ་དཔག་པ་ཡིས་ཐམས་ཅད་མཁྱེན་པ་གྲུབ་པ་ཡིན་གསུངས། བསྐལ་པའི་བར་དུ་སྦྱོར་རྒྱུ་ཡང་མེ་ལོང་ནང་དུ་ཅིག་ཅར་ཤར་གསུངས་རེད། ད་བརྗོད་བྱ་བསྐལ་པའི་བར་དུ་སྦྱོར་རྒྱུ་ཟིག་དེ་ཡིན་ན་ཡང་མེ་ལོང་གི་ནང་དུ་དེ་གི་ཅིག་ཅར་དུ་ནི་དེ་གི་དཔེར་ན་གླེགས་བམ་དེ་གི་བརྒྱ་སྟོང་ཁྲི་འབུམ་གི་ནི་དེ་གི་དེ་ནང་ན་ཡོད་པའི་ཡི་གེ་ཐམས་ཅད་པོ་ཡང་ནི། གླེགས་ད་རེས་འདི་མེ་ལོང་གི་ནང་དུ་ཅིག་ཅར་དུ་དེ་གི་ཤར་གཏོང་ཁ་ཉན་ནི་རེད། དེ་དེ་འདྲ་ཟིག་གི་ནི་དེ་གི་ད་རེས་འདི། དེ་ལྟ་བུ་ཟིག་གི་ནི་དེ་གི་སངས་རྒྱས་ཀྱིས་ནི་དེ་གི་ཅིག་ཅར་དུ་ནི། དེ་ཕྱིར་སྟོན་ཐུབ་ནི་རེད་གསུངས་རེད་དེ། སངས་རྒྱས་ཀྱིས་ཅིག་ཅར་དུ་ནི་དེ་གི་མཁྱེན་སྟོན་ཐུབ་ནི་རེད་གསུངས། དེ་གི་བར་དུ་སྦྱོར་རྒྱུ་ཡང་མེ་ལོང་ནང་དུ་ཅིག་ཅར་འཆར་གསུངས། དེ་བཞིན་ཤེས་བྱ་མཐའ་མེད་པ་མཁྱེན་པའི་སྐད་ཅིག་གཅིག་གིས་མཁྱེན་གསུངས་རེད་དེ། དེ་བཞིན་དུ་ཤེས་བྱ་མཐའ་མེད་པ་འདི་དག་ཐམས་ཅད་པོ་ཤེས་བྱ་མཐའ་མེད་པ་མཁྱེན་གྱི་མེད་ཡ་ཟེར་ན། མཐའ་མེད་པ་ལ་མེད་པར་མཁྱེན་ནི་རེད། དེ་འདྲའི་ཡོད་པ་རྣམས་ལ་ཡོད་པར་མཁྱེན་ནི་རེད། དེ་བ་དེ་བཞིན་ཤེས་བྱ་དེ་བ་ཐམས་ཅད་མཐའ་མེད་པ་ཐམས་ཅད་ཀྱང་ནི་བཅོམ་ལྡན་འདས་མཁྱེན་པའི་སྐད་ཅིག་གཅིག་གིས་ནི་དེ་བ་མཁྱེན་པར་འགྱུར་ནི་རེད་གསུངས། ད་མདོར་ན་བཅོམ་ལྡན་འདས་ཀྱིས་ད་རེས་འདིའི་ལྐོག་གྱུར་གྱི་ནི་ད་དོན་མངོན་གྱུར་གྱི་དོན་བསྟན་པ་ཐམས་ཅད་པོ་ལ་ནི་མངོན་སུམ་གྱི་དེ་བ་འགྲུབ་རྒྱུ་ཏག་ཏག་ད་དེ་ཡང་མངོན་སུམ་གྱི་གནོད་པ་མེད་ནི་ཙམ་མ་རེད། མངོན་སུམ་གྱི་འགྲུབ་རྒྱུ་ཏག་ཏག་གི་གསུངས་པ། ཅུང་ཟད་ལྐོག་གྱུར་བཤད་ནས་དེ་སྐྱེ་བ་སྔ་ཕྱི་ལ་སོགས་པའི་རྣམ་གཞག་འདི་ཡང་ནི་སྤྱིར་ན་སྐྱེ་བ་སྔ་ཕྱི་བརྩིས་ཁྱེར་འོང་ད་ནི་འགའ་རེ་ལ་བཤད་པ་ཡོད་ནི་རེད་ད་ནི། འོན་ཀྱང་ནང་པ་སངས་རྒྱས་པའི་བཤད་པ་ལྟ་བུའི་འདི་མོ་སྐྱེ་བ་སྔ་ཕྱི་དེ་ནང་པ་སངས་རྒྱས་པ་མ་གཏོགས་པ་དེ་ཡོད་ནི་མ་རེད། ད་དངོས་སྟོབས་ཀྱི་རིགས་པས་འགྲུབ་ཀྱི་ཡོད་ཀྱི་འདི་ཡང་ནང་པ་སངས་རྒྱས་པའི་དེ་འདྲའི་བཤད་ཀྱི་སྐྱེ་བ་སྔ་ཕྱི་དེ་འགྲུབ་ཀྱི་ཡོད་འདྲེ་ནི་མི་དེ། དེ་ནས་གཞན་པ་རྣམས་ཀྱིས་བཤད་ནི་དེ་ཁ་སང་བཤད་ནི་འདྲ་ཟིག་གི་ནི་ཡང་ན་དེ་གི་ད་རེས་ལྷ་ཡི་ལོག་འགྱོ་གིན་ཡང་ན་དེ་འཕྲོ་དམྱལ་བའི་ནང་སུ་འགྱོ་གིན་མ་གཏོགས་པ་དེ་བས་དེ་གི་གཞན་པའི་དེ་གི་སྐྱེ་བ་སྔ་ཕྱི་མེད་ཟེར་ནི་འདྲ་འདྲ། ཡང་དེ་འཕྲོ་དེ་གི་འགའ་ཞིག་གི་ནི་དེ་གི་ལུས་ཀྱི་རོ་རྣམས་ནི་དེ་གི་མེ་ལ་མི་སྐྲག་ནས་དེ་གི་དེ་སྐམ་དུ་བཅུག། དེ་འཕྲོ་མ་འོངས་པ་ན་ནི་དེ་གི་དེ་དག་ཐམས་ཅད་པོ་ལ་རྣམ་ཤེས་ཅག་གི་ཡར་ཞུགས་གི་ཁྱེར་འོང་ད་ནི་དེ་དག་ཐམས་ཅད་པོ་ནི་དེ་གི་ཡང་སླར་ཡང་མི་བྱེད་ད་ཟེར་གྱི་འདྲ། དེ་མོ་དེ་གི་དེ་དངོས་སྟོབས་ཀྱི་རིགས་པ་དང་མི་མཐུན་པ་མང་ཡོད་འདྲ། དེ་ཅག་ག་རྩ་བ་ནས་འགྲུབ་དགོས་ནི་མ་རེད། ད་མྱི་རོ་སྐམ་པོ་བོ་དེ་གི་རྒྱལ་ཁབ་རེ་གང་བོ་པ་ལྟ་བུ་འདྲ། དེ་སྲོག་གཅིག་ཡང་ཡར་ལངས་པ་མ་བྱུང་ནི་རེད། ད་ལྟ་ཐམས་ཅད་པོ་ནི་དེ་གི་ལུས་གསར་བ་རེ་བླངས་ནས་ནི་དེ་གི་དེ་བྱུང་རྒྱུ་བོ་དེ་རེད། དེ་ཟིག་གི་ནང་པ་སངས་རྒྱས་དེ་གི་བཤད་པ་དེ་ལྟ་བུའི་ཅུང་ཟད་ལྐོག་གྱུར་གྱི་གནས་དེ་དག་ཐམས་ཅད་པོ་ཡང་དངོས་སྟོབས་ཀྱིས་གྲུབ་དགོས་འདྲ། ད་ལས་རྒྱུ་འབྲས་དངོས་སྟོབས་ཀྱིས་གྲུབ་དཀའ་ཟེར་འདྲ། ད་དེ་ཡང་ནི་དེ་གི་དེ་བརྒྱུད་ནས་སྒྲུབ་འོང་ནས་ན་དེ་གི་འགྲུབ། གཏན་ནས་རྩ་བ་ནས་དེ་གི་སྒྲུབ་མི་ཐུབ་ཀྱི་དེ་མོ་ཟིག་ཡང་མ་རེད། དེ་རིགས་འདི་དེ་གི་ཅུང་ཟད་ལྐོག་གྱུར་ཅག་གི་ནི་དེ་རེད། དེ་ཤིན་ཏུ་ལྐོག་གྱུར་ཐམས་ཅད་པོ་ད་འདི་མོ་ཡིན་ནི་རེད་ཟེར་ཁྱེར་འོང་ད་ནི་འཇོག་དགོས་དུས་དེ། དེ་དག་ལུང་རང་ལ་རང་ཚུགས་ཀྱི་གནོད་པ་དང་ནི་དེ་གི་དེ་དངོས་ཤུགས་ཀྱི་ཁྱད་པར་དུ་དངོས་ཤུགས་ཀྱི་གནོད་པ་མ་ཡོད་ཚུལ་གྱི་དེ་གི་འགྲུབ་རྒྱུ་བྱེད་དགོས་འདྲ་ནི་མི་དེ་བས་རེ་ཞིག་དེ་ལ་དེ་གི་རྟོག་གེ་གི་ནི་དེ་གི་དགག་དང་སྒྲུབ་གཉིས་ཀ་དེ་གི་དེ་ཐུབ་ནི་མ་རེད། དེའི་ཕྱིར་ན་ནི་བཅོམ་ལྡན་འདས་ཀྱིས་གསུངས་ནི་དེ་མོ་ཟིག་རེད། དེ་གྲུབ་ནི་རེད། དེ་གཞན་པ་ཆ་གི་ནི་དེ་མོ་མ་རེད། དེ་གཞན་པ་རྣམས་ཀྱིས་ནི་མང་བོ་གནས་ནི་རེད། ད་ནི་མང་བོ་གནས་ཀྱི་ཐམས་ཅད་པོ་ལ་ད་རེས་ཟེར་གྱི་བོ་དེ་རེད། སྔོན་ནས་ད་བར་དུ་ནི་དེ་གི་རྣམ་གཞག་གཅིག་ལ་ནི་དེ་གི་ད་དེ་གི་སྒྲུབ་བྱེད་ཡོད་དོ་གནོད་བྱེད་གང་ཡང་མ་བྱུང་ས་ད་དེ་མོ་དོན་ལ་མཐུན་གྱི་ཆ་གི་དེ་རེད་ནི་མི་དེ་གི་མི་མཐུན་གྱི་ཤིན་ཏུ་ནས་ཀྱང་མང་བོ་དེ་རིགས་བྱུང་བ་འདྲ། བཅོམ་ལྡན་འདས་གསུང་གི་ཐོག་ནས་དེ་ལྟ་བུ་མ་བྱུང་ཟེར། དེ་དུས་ཕྱིར་ན་ཐམས་ཅད་མཁྱེན་པ་ཡིན་ཟེར་འདྲ། དེ་གི་ད་མཁྱེན་འདིར་སྐད་ཅིག་གཅིག་གིས་དེ་གི་མཁྱེན་ཟེར་བར་སྐབས་ཀྱི་ཚིགས་སུ་བཅད་པ་བོ་ཟེར་ཟིག་ཡ། ད་དེ་གི་ཞིབ་ཆ་ཡིས་བསམ་བློ་བཏང་ནས་དེ་གི་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ཡིན་གྱི་དོན་ནི་དེ་གི་ཡག་ག་ཟིག་འགྲུབ་དགོས་གི། དེ་འདྲ་དེ་གི་དེ་སྐྱེ་བ་སྔ་མ་ནས་སྐྱེ་བ་ཕྱི་མའི་བར་དུ་ཡོང་རྒྱུ་དོན་ནི་ཡག་ག་འགྲུབ་དགོས་གི། ད་ནི་ད་དེ་གཅིག་འགྲུབ་ཀྱང་འགྲུབ་གི། དེ་དེ་འདྲ་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ཡིན་གྱི་དེ་ཡང་ནི་དེ་གི་ཞིབ་ཆ་ཡིས་མདོ་ཆ་ག་འདྲ་ཀློག་དེ་དེ་འདྲ་དེ་གི་བསམ་བློ་ཞིབ་ཏུ་བཏང་། དེ་མོ་ཡིན་ནི་ན་དེ་ཡང་ནི་དེ་གི་དེ་འགྲུབ་གི་མ་གཏོགས་པ། མདོ་སྡེ་རྣམས་ཀྱི་ནང་ན་ཆི་ཆི་ཟིག་ཡོད་དེ་གི་མ་བལྟས། དེ་དེ་རིགས་ཁྱེར་འོང་ནས་ན་ནི་བཅོམ་ལྡན་འདས་ཀྱི་གསུང་ལ་ཡང་དེ་གི་འདི་རྣམས་མངོན་སུམ་དང་འགལ་བ་ཙམ་ནི་ཤིན་ཏུ་ནས་ཀྱང་དེ་གི་མང་བོ་ཟིག་ཡོད་ནི་རེད། དེ་གི་ད་རེས་འདི་རྡོ་ཤེར་གྱི་ཡང་དེ་གི་རྫས་ཟིག་ནི་དགེ་འདུན་ཆོས་འཕེལ་ལ་དེ་གི་ད་རེས་ཡིན་ན་ཁོ་ཁ་ད་རེས་འདི་ཁོ་ད་རེས་པེ་ཅིན་ན་འགྱོ་གིན་དེའི་ད་ཚོད་ཡིན་ན་འདི་དེ་གི་ས་ལོག་ལོག་ཡིན་ཟེར་ནོ་དེ་ཤ་ཀ་དེ་གི་ཁོ་ས་ལེབ་ལེབ་ཡིན་གྱི་དེ་བསྒྲིལ་བའི་ཁྱེར་འོང་ད་ནི་ས་གོ་ལ་ལོག་ལོག་ཡིན་ཟེར་ནོ་དེ་ཁ་ཚང་ཁོ་ད་རེས་ཚར་ཟིག་བཤད་དགོས་ཟེར་དེ་ཟེར། དགེ་འདུན་ཆོས་འཕེལ་གྱིས་དེ་གི་ད་ཁྱོད་ཡར་ལངས་ཁྱེར་འོང་ད་ནི་ཁོའི་ས་གོ་ལ་ལོག་ལོག་ལེབ་ལེབ་ཡིན་ཟེར་ཁྱེར་འོང་ད་ནི་དེ་གི་རྟགས་གསལ་ཟིག་བཀོད་དེ་ཁྱེར་འོང་དུས་དེ། ལན་ཟིག་འདེབས་ནི་ཟིག་ཁྱོད་ཡོད་ན་ད་དྲག་གི། ད་ཁ་ཚང་བོ་ཅིག་ཅུང་ཙམ་ཟིག་ཡིབ་བསྡད་བསྡད་ན་ཁྱོད་དཀའ་ག་ཟེར་ཡི་ད་ནི། དེ་ལྟ་ཟིག་དེ་ཟིག་སྐྱིད་པོ་ཆ་རོགས་ཟེར་ན་ད་མ་ཡི་ཆེ་གི་འདི་ནི་མངོན་སུམ་ཚད་མ་དེ་གི་དེ་ལོག་ལོག་ཡིན་པ་མཐོང་བ་ད་ཁྱོད་འདྲི། ད་གཅིག་གི་ཡར་ལངས་ཁྱེར་འོང་ད་ནི་དེ་གི་ཁོའི་ལེབ་ལེབ་སྒྲུབ་ནས་ཟེར་ཁྱེར་འོང་ན། མ་ཡི་ཆེ་གི་ཅི་ཟེར་ཁྱོད་མ་རེད། དེ་འདྲ་དེ་གི་འདི་ཅུང་ཙམ་ཟིག་གིས་ཁྱེར་འོང་ད་ནི་དེ་འདུག་འདུག་ཁྱོད་རེད་ཟེར། དཔེར་ན། གཅིག་གི་དེ་འདྲ་དེ་གི་ད། བླ་རུ་ཁ་ཟིག་གི་འོ་འདི་ནི་དེ་གི་རྫ་སྒང་ཟིག་ན་མ་རེད། དེ་གི་ཆགས་ཡོད། ཁོ་ཡོད་ཀྱི་བོ་ཡར་ལངས་ད་སྒྲུབ་ནི་ཡིན་ཟེར། ང་ཅིག་གིར་ང་ན་ཡར་ལངས་དེ་ཁོ་ཞིག་སྒྲུབ་ནི་ཡིན་ཟེར་ན། མེད་ཀྱི་དང་གི་ཤ་གི་མངོན་སུམ་ཚད་མ་རེད་ནི། ད་དེ་དུས་ཁྱོད་ལམ་རྒྱག་བདག་ཟིག་ན་ད་ཉན་གི། ད་གཞན་པ་ཞིག་གི་ཅུང་ཙམ་ཟིག་ཡིབ་བསྡད་བསྡད་ན་དཀའ་སོང་རེད། དེ་དེ་མོ་འདྲ་འདྲ་རེད། ཧ་ར་རྣམ་པ་ནི་དེ་ལྟ་བུའི་སྒོ་ནས་དེ་འགལ་བ་ལྟ་བུ་མང་བོ་ཡོད་རེད། འོན་ཀྱང་དེ་འདྲ་དེ་གི་དེ་དག་གི་དོན་ཀྱང་ནི་མི་འགལ་བ་ཡིན་པ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་སྔོན་ནས་དེ་གི་གསུངས་ཚར་རེད། དེ་དེ་ཞིག་གི་ཐོག་ནས་ཞིབ་ཆ་མ་ཡིན་ན་བཅོམ་ལྡན་འདས་ཀྱི་གསུང་ཡང་འགལ་བ་ལྟ་བུ་ཡོད་ཁ་བསམ་གྱི་རེད། ད་ནི་དོན་གྱི་ཐོག་ནས་དེ་གི་དེ་མེད་ཚུལ་དེ་ལྟ་བུ་རེད། དེ་ལ་སོགས་པ་ཐམས་ཅད་པོ་ནི་དེ་གི་དེ་དོན་ཆུང་ད་ནི་དེ་གི་གལ་ཆུང་དེ་མོ་མ་རེད། ང་ཅག་གི་གྲུབ་མཐའ་སྨྲ་བ་ཐམས་ཅད་པོའི་ས་དགེ་རྙིང་གསུམ་གྱི་རྩོད་པ་འདི་ཆ་ག་ཡང་ནི་ད་ལམ་ཡང་དག་ཡིན་པ། ལམ་ཡང་དག་འཚོལ་བར་བྱ་བའི་ཕྱིར་དུ་ནི་དེ་གི་རྩོད་པ་བྱས་འདྲ་ཕྱིར་ན་ད་དོན་འདུས་ཡོད། ད་ནི་དེ་གི་ད་དེ་ཆ་ག་གང་ལྟར་ཡང་མདོར་ན་དེ་གི་ནང་པ་སངས་རྒྱས་པའི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་བོ་དེ་གི་ཁས་བླངས་ངེ་ཁྱེར་འོང་ད་ནི་དེའི་ཐོག་ནས་ཅིག་འཛིན་མཚམས་ཕྲ་བ་ཕྲ་བ་རེ་གི་ཐོག་ནས་དེ་གི་བཤད་གོ་འདྲ། གང་ལྟར་ཡང་མདོར་ན་ཡིན་ས་སོང་ན་མིན་ས་སོང་ན་ད་ནི་གང་ཡིན་ན་ཡང་། དེ་གི་ལས་སའི་དེ་འདྲ་དེ་གི་གནད་འགག་ཅང་དེ་གི་དེ་མ་ཁུ། ད་ནི་འོན་ཀྱང་འདི་དག་ཐམས་ཅད་པོ་ནི་དེ་གི་དེ་ལུང་དང་རིགས་པ་གི་སྒོ་ནས་དེ་གི་ཚར་གཅོད་ཀྱི་ཡོད་དགོས་རེད། ད་ལྟ་འོན་ཀྱང་དེ་འདྲ་དེ་གི་ལུང་དྲངས་རིགས་པ་དེ་འདྲ་དེ་བཀོད་དེ་མོ་ཡིན་ན་ཕན་ཐོགས་ད་ཆེན་པོ་ཅང་ཡོད་ནི་མ་རེད། ད་གཙོ་བོ་ཅང་ལུང་དྲངས་རིགས་པ་དྲངས་ད་སྔ་ཡང་རྒྱ་གར་དུ་ཡང་ནི་དེ་གི་སངས་རྒྱས་ཀྱི་དེ་གི་བསྟན་པ་བསྣུབས་ནི་རེད། བོད་དུ་ཡང་བསྣུབས་ནི་རེད། རྒྱ་ནག་ཏུ་ཡང་དེ་གི་བསྣུབས་ནི་རེད། ཐམས་ཅད་པོ་ཡང་བཙན་པོ་དབང་ཡོད་ཀྱི་སྒོ་ནས་བསྣུབས་སོང་ནི་ཏག་ཏག་མ་གཏོགས་པ་ལུང་དང་རིགས་པའི་སྒོ་ནས་བསྣུབས་བཏང་ནི་གཅིག་ཀྱང་ཡོད་ནི་མ་རེད། དེ་མོ་འདྲ་འདྲ་རེད། ད་ནི་དེ་གི་ཕྱིར་རུ་དེ་གི་ད་ཡང་དག་ཡིན་པ་ལ་ཡང་དག་ཡིན་པའི་སྒྲུབ་བྱེད་ཐམས་ཅད་པོ་ཧ་གོ་དགོས་རེད། དེ་ཞིབ་ཆ་ཡེད་དགོས། དེ་གི་བར་སྐབས་ཀྱི་ཚིགས་སུ་བཅད་པ་འོག་སོང་བ་གི་ད་དེ་ཡན་ཆོད་དེ་མངོན་སུམ་ཆ་ག་བཤད་ནས་ད་མངོན་སུམ་ལྡོག་ཕྱོགས་མངོན་སུམ་ལྟར་སྣང་བཤད་རེད། དེ་ནི་འཁྲུལ་བའི་ཤེས་པ་ཐམས་ཅད་ནི་མངོན་སུམ་ལྟར་སྣང་ཉིད་དུ་འདོད་གསུངས། ད་འདིའི་སྐབས་སུ་རྟོག་བཅས་ཀྱི་ཤེས་པ་དང་རྟོག་མེད་ཀྱི་ཤེས་པ་དེ། རྟོག་བཅས་དང་རྟོག་མེད་ཀྱི་ཤེས་པ་ཐམས་ཅད་པོ་དེ་ནི་དེ་དེ་འཁྲུལ་བ། ད་རེས་འདིའི་རྟོག་མེད་ཀྱི་ཤེས་པ་དེ་གི་འཁྲུལ་བ་ཆ་ག་རེད། དེ་འདྲ་དེ་གི་རྟོག་བཅས་ད་རེས་འདི་གི་འཁྲུལ་ན་མ་འཁྲུལ་ན་རྟོག་བཅས་ཐམས་ཅད་པོ་ངོ་བོ་ཉིད་ཀྱིས་འཁྲུལ་བ་ཡིན་འདྲ་ནི་དེ་གི་སྣང་ཡུལ་ལ་ལྟོས་ནས་ཐམས་ཅད་པོ་འཁྲུལ་བ་ཡིན་འདྲ། འཇུག་ཡུལ་ལ་ལྟོས་ནས་འཁྲུལ་རུང་མ་འཁྲུལ་རུང་། དེ་དག་ཐམས་ཅད་པོ་ལ་དེ་གི་དེ་མངོན་སུམ་ལྟར་སྣང་ཟེར་ཁྱེར་འོང་ད་ནི་དེ་མངོན་སུམ་ལྟར་སྣང་ཉིད་དུ་དེ་གི་འདོད་ནི་རེད་གསུངས། མངོན་སུམ་ལྟར་སྣང་ཉིད་དུ་འདོད་ཟེར། ད་དེ་དག་རྟོག་བཅས་ཀྱི་བློ་འདྲ་ཟིག་དེ་ན་ཅང་མངོན་སུམ་མ་རེད། ད་ནི་དེ་འོན་ཀྱང་འདིའི་སྐབས་སུ་དེ་མངོན་སུམ་ལྟར་སྣང་གི་ནང་དུ་བཞག་ཡོད་རེད། ད་དེ་དེ་ལ་རྟོག་པ་རྟོག་མེད་གཉིས་སོང་ནས་དེ་དེ་མངོན་སུམ་ལྟར་སྣང་དེ་ལ་རྟོག་བཅས་ཀྱི་དེ་འདྲའི་དེ་བློ་ཡོད་རེད། ད་རྟོག་བཅས་ཀྱི་བློ་ཁ་ཚང་བོ་རེད། དེ་འདྲའི་རྟོག་མེད་ཀྱི་བློ་དེ་ནི་དེ་གཉིས་ཡོད་ནི་རེད་གསུངས་རེད། དེ་ལ་རྟོག་པ་དང་རྟོག་མེད་གཉིས་རེད། རྟོག་མེད་ཀྱི་བློ་ད་རེས་གོང་ལ་བཤད་ཚར་གྱི་དེ་མངོན་སུམ་ཚད་མ་ཆ་ག་འདིའི་གྲལ་བ་བགྲང་རྒྱུ་ཡོད་མ་རེད། མངོན་སུམ་ལྟར་སྣང་ཆ་ག་རེད། ཟླ་བ་གཉིས་སྣང་ལྟ་བུ་རེད། དེ་གཉིས་སོང་རེད། དེ་རྟོག་མེད་ལ་ཡང་ཡིད་དབང་གཉིས་སོང་ནས་དེ་རྟོག་མེད་ལ་ཡང་། རྟོག་མེད་ལ་ཡང་། ཡིད་ཤེས་འཁྲུལ་བ་དཔེར་ན་རྨི་ལམ་ལྟ་བུ་དང་། དེ་འདྲའི་དེ་རྟོག་མེད་ཀྱི་ནི་དབང་ཤེས་འཁྲུལ་བ་དཔེར་ན་ཟླ་བ་གཉིས་སྣང་ལྟ་བུ་དེ་མོ་གཉིས་ཡོད་ནི་རེད་གསུངས། རྟོག་པ་གསུམ་ཡིན་དྲུག་བཤད་པ། ལོག་རྟོག་ལྡོག་ཕྱིར་གསུངས་ཏེ་གསུངས་གསུངས་ཏེ་ད། རྟོག་པ་དེ་ཚད་མ་རྣམ་འགྲེལ་གྱི་ནང་ན་དེ་ཀུན་བཏུས་ཀྱི་ནང་ན་རྟོག་པ་དྲུག་བཤད་ཡོད་ནི་རེད་གསུངས་ཏེ། ད་ལྟ་གི་ད་རེས་འདི་འཁྲུལ་དང་ཀུན་རྫོབ་ཤེས་པ་དང་རྗེས་དཔག་གི་རྗེས་སུ་དཔག་ལས་བྱུང་དྲན་དང་མངོན་འདོད་ཅེས་བྱ་བ་གསུངས་ནས་དེ་གི་དེ་ཆ་ག་དྲུག་པོ་དེ་ཚད་མ་ཀུན་བཏུས་ཀྱི་ནང་ན་བཤད་ཡོད་ནི་རེད། དེ་ཡང་ནི་དེ་གི་ད་འཁྲུལ་དང་ཀུན་རྫོབ་ཤེས་པ་དང་ཟེར་འཁྲུལ་ཤེས་ཟེར་གྱི་དེ་ཐག་ཁྲ་ལ་སྦྲུལ་དུ་འཛིན་པ་ལྟ་བུ་དང་། ཐོ་ཡོར་ལ་མེ་འཛིན་པ་ལྟ་བུའི་དེ་མོ་ནི་དེ་གི་ཐ་སྙད་དེ་ཡང་ནི་དེ་གི་དེ་བློ་ཕྱིན་ཅི་ལོག་ཏུ་གྱུར་སོང་ནོ་ཆ་ག་ལ། དེ་དེ་གི་ད་རེས་འདིའི་འཁྲུལ་དང་ཟེར་འཁྲུལ་བའི་ཤེས་པ། ཀུན་རྫོབ་ཤེས་པ་ཟེར་གྱི་བོ་དེ་དེ་གི་ད་བ་ལང་གི་སྤྱི་དང་ནི་ཀ་བའི་སྤྱི་ལ་སོགས་པ་སྤྱི་འཛིན་པའི་དེ་གི་དེ་བློ་ཆ་ག་དེ་གི་ཀུན་རྫོབ་ཤེས་པ་ཟེར། དེ་འཕྲོ་རྗེས་དཔག་རྗེས་སུ་དཔག་ལས་བྱུང་ཟེར་ད་ནི་དེ། ད་རེས་དེ་འདི་རྗེས་སུ་དཔག་པ། རྗེས་སུ་དཔག་པའི་དེ་ད་རྗེས་དཔག་རྗེས་སུ་དཔག་ལས་བྱུང་བ་ཟེར། རྗེས་སུ་དཔག་པ་ཟེར་གྱི་དེ་དེ་ད་རྟགས་འཛིན་གྱི་དེ་དེ་བློ་རེད། ད་རྗེས་དཔག་གི་ནི་དེ་སྔ་རོལ་དུ་ནི་དཔེར་ན་དུ་བ་སྔོ་འཕྱུར་བ་དེ་དེ་མཐོང་བའི་གནས་སྐབས་ན། འདི་ད་རེས་དེ་འདི་རྗེས་དཔག་སྒྲུབ་བྱེད་ཀྱི་ནི་དེ་དེ། འདི་དུ་བ་ཡོད་པ་མེ་ཡོད་པ་སྒྲུབ་བྱེད་ཀྱི་ནི་དེ་རྟགས་ཉིད་དུ་འཛིན་པའི་དེ་དེ་རྟགས་འཛིན་གྱི་བློ་དང་། དེ་འཕྲོ་དེ་རྗེས་དཔག་ཚད་མ་ལ་དེ་དེ་བརྟེན་ནས་དེ་རྗེས་དཔག་དེ་ལ་བརྟེན་ནས་བྱུང་བའི་དེ་རྟོག་པ། ད་རེས་འདི་རྟགས་འཛིན་གྱི་བློ་ལ་བརྟེན་ནས་བྱུང་བའི་རྟོག་པ་ལ་རྗེས་སུ་དཔག་པ་ལས་བྱུང་བ་ཟེར་འདི། དེ་དེ་གཉིས་ཀ་དང་། དེ་འཕྲོ་དེ་དྲན་དང་མངོན་འདོད་ཟེར་ད་ནི་དྲན་པ་འདས་པ་དྲན་པ་མངོན་འདོད་མ་འོངས་པ་དོན་དུ་གཉེར་བ། དེ་དེ་ཆ་ག་དྲུག་ཏུ་བཤད་དེ་ཡོད་རེད་གསུངས་རེད། ཚད་མ་ཀུན་བཏུས་ཀྱི་ནང་ན། ད་དེ་ཆ་ག་ཅིའི་ཕྱིར་ན་དྲུག་ཏུ་གསུངས་ནི་རེད་ཟེར་ནི་ཡིན་ན་ནི་དེ་དེ་ལོག་རྟོག་ལྡོག་པར་བྱ་བའི་ཕྱིར་དུ་དྲུག་ཏུ་གསུངས་ནི་རེད། དེ་ཡང་མུ་སྟེགས་པ་རྣམས་ཀྱིས་ནི། ད་རེས་དེ་འདི་ཐག་ཁྲ་ལ་སྦྲུལ་དུ་འཛིན་པ་དང་ནི། དེ་འཕྲོ་བ་ལང་གི་སྤྱི་འཛིན་པ་དེ་རྟོག་མེད་དབང་ཤེས་ཀྱིས་ནི་དེ་ལྟར་དུ་དེ་འཛིན་ནི་རེད་ཟེར། ཐག་ཁྲ་ལ་སྦྲུལ་དུ་འཛིན་པ་དེ་ཡང་དབང་ཤེས་དེ་ནི་དེ་འཁྲུལ་སོང་ནི་རེད། དེ་བཞིན་དུ་ནི་དེ་ད་རེས་འདི་བ་ལང་གི་སྤྱི་འཛིན་པ་དང་ཤིང་གི་སྤྱི་ལ་སོགས་པ་འཛིན་པ་དེ་ཡང་ནི་དབང་ཤེས་ཀྱིས་འཛིན་ནི་རེད་ཅེས་ཁྱེད་རང་དུ་རིགས་ཟེར་ནི། དེ་ནང་པ་སངས་རྒྱས་པ་རྣམས་ཀྱི་དབང་ཤེས་རྟོག་མེད་ཡིན་ནི་རེད། དེ་ལྟ་བུ་འཛིན་མཁན་ཡིན་ནི་མ་རེད། ད་རེས་ཐག་ཁྲ་ལ་སྦྲུལ་དུ་འཛིན་པ་དང་ནི་བ་ལང་ལ་སོགས་པའི་སྤྱི་འཛིན་པའི་བློ་དེ་ནི། དེ་ལྟ་བུ་རྟོག་མེད་མ་རེད། དེ་དབང་ཤེས་མ་རེད། རྟོག་བཅས་ཡིད་ཀྱི་ཤེས་པ་རེད་ཅེས་ཁྱེད་རང་ད་ནི་དེ་སྒྲུབ་རེད། དེ་ཡིན་ཟིག་གི་དེ་སྒྲུབ་པར་བྱ་བའི་ཕྱིར་ཕ་རོལ་པོའི་ལོག་རྟོག་དེ་ལྡོག་པར་བྱ་བའི་ཕྱིར་དུ་འདི་མངོན་སུམ་ལྟར་སྣང་གི་ནང་དུ་བགྲངས་ཁྱེད་རང་ད་ནི་འདི་རྟོག་མེད་མ་རེད། རྟོག་པ་རེད་ཟེར་ཁྱེད་རང་ད་ནི་དེ་རྟོག་བཅས་ཀྱི་བློ་རེད་ཟེར་ད་ནི་དེ་ཤེས་པར་བྱ་བའི་ཕྱིར་དུ་ནི་དེ་དེ་གཉིས་ཀ་བྱ་ནི། དེ་འཕྲོ་དེ་ད་རེས་འདི་རྗེས་དཔག་རྗེས་སུ་དཔག་ལས་བྱུང་བ་གཉིས་ཀ་དེ་ད་རྟགས་ལ་བརྟེན་པའི་བློ་རེད། དེ་དེ་མཐུན་དཔེ་ལ་དེ་བཞག་ནི་རེད། དེ་དཔེར་ན། ད་རེས་འདི་ད་ཐག་ཁྲ་ལ་སྦྲུལ་འཛིན་དང་། དེ་བཞིན་དུ་ནི་དེ་བ་ལང་གི་སྤྱི་འཛིན་པའི་བློ་གཉིས་ཀ་ཆོས་ཅན་ཟེར། ཁྱོད་གཉིས་ཀ་ད་རེས་དེ་སྒྲ་དོན་འདྲེས་འཛིན་གྱི་འདི་རྟོག་མེད་མ། ད་སྒྲ་དོན་འདྲེས་འཛིན་གྱི་རྟོག་བཅས་ཡིན་ཏེ་གསུངས། ད་དེ་སྒྲ་དོན་འདྲེས་འཛིན་གྱི་རྟོག་བཅས་ཡིན་ཏེ། སྒྲ་དོན་འདྲེས་འཛིན་གྱི་རྟོག་བཅས་ཡིན་ཏེ་སྤྱི་བློ་ཡུལ་དུ་བྱེད་པའི་བྱེད་པ་ཡིན་པའི་ཕྱིར་ཟེར། དཔེར་ན། ད་རེས་དེ་རྗེས་སུ་དཔག་པ་དང་རྗེས་སུ་དཔག་པ་ལས་བྱུང་བ་བཞིན་དང་། དཔེར་ན་དྲན་པ་དང་མངོན་འདོད་བཞིན་ཟེར་ཁྱེད་རང་དེ་ཆ་ག་བཞི་བོ་དེ་དེ་མཐུན་དཔེ་གི་ཕྱིར་དུ་དེ་བཀོད་འདྲི། དེ་ན་མཐུན་དཔེ་ཡིན་ན་ད་གཅིག་འདྲ་དེ་གཉིས་འདྲ་དེ་མོ་ཟིག་མ་གཏོགས་པ་ཆ་ག་ཆི་ག་བཀོད་ནི་རེད་ཟེར་ན། མཐུན་དཔེ་ལ་རྟགས་ལ་བརྟེན་པ་དང་ནི་མ་བརྟེན་པ་གཉིས་བཀོད་འདྲི། དེའི་རྟགས་ལ་བརྟེན་པ་དེ་ལ་དེ་རྗེས་དཔག་རྗེས་སུ་དཔག་ལས་བྱུང་བ་གཉིས་ཀ་བཀོད་འདྲི། རྟགས་ལ་མ་བརྟེན་པ་དེ་ལ་དྲན་པ་དང་མངོན་འདོད་གཉིས་ཀ་བཀོད་འདྲི། དེ་བཞི་བོ་དེ་ཡང་གང་ལྟར་ཡང་སྒྲ་དོན་འདྲེས་འཛིན་གྱི་རྟོག་བཅས་རེད། དེ་དུས་ཕྱིར་ན་ཕ་རོལ་པོའི་ལོག་རྟོག་ལྡོག་པར་བྱ་བའི་ཕྱིར་དུ་ནི། དེ་དུས་དྲུག་བཤད་ནི་རེད་གསུངས་རེད། ལོག་རྟོག་ལྡོག་ཕྱིར་ཞེས་ཏེ་གསུངས་རེད། ད་ཆོས་ཀྱི་གྲགས་པའི་རྣམ་འགྲེལ་གྱི་ནང་དེ་ཆ་ག་སར་བསྡུས་བཞག་ནི། དེ་ཆ་ག་བསྡུ་བའི་གནས་སྐབས་ན་ཆི་རིགས་བསྡུ་ནི་རེད་ཟེར་ནི་ཡིན་ན་དེ་གི་ད་འཁྲུལ་བའི་ཤེས་པ་དང་ནི་བརྡ་རྟེན་ཅན་གྱི་ཤེས་པ་དང་། དེ་འཕྲོ་དེ་གི་ད་རེས་དེ་ལྐོག་གྱུར་གྱི་དོན་ཅན་གྱི་ཤེས་པ་ཟེར་དེ་ཆ་ག་གསུམ་གྱི་ནང་བསྡུས་ཡོད་རེད། དེ་གི་འཁྲུལ་བའི་ཤེས་པ་ཟེར་གྱི་དེ་དེ་གི་ད་རེས་ད་ཐག་ཁྲ་ལ་སྦྲུལ་དུ་འཛིན་པ་ཐོ་ཡོར་ལ་མེར་འཛིན་པ་ལ་སོགས་པ། རྟོག་བཅས་ལོག་ཤེས་རྟོག་པ་ལོག་ཤེས་ཆ་ག་དེ་གི་འཁྲུལ་བའི་ཤེས་པ་ཟེར། དེ་འཕྲོ་བརྡ་རྟེན་ཅན་གྱི་ཤེས་པ་ཟེར་གྱི་དེ་དེ་གི་ད་རེས་ད་དེ་འཁྲུལ་བའི་ཤེས་པ་ཆ་ག་མ་ཡིན་པའི་སྒྲ་དོན་འདྲེས་འཛིན་གྱི་དེ་གི་རྟོག་བཅས་སྤྱི་འཛིན་པ་ལ་སོགས་པའི་དེ་གི་དེ་སྒྲ་དོན་འདྲེས་འཛིན་གྱི་རྟོག་བཅས་ཆ་ག་ཟེར་ནི་རེད། དེ་གི་དོན་མཐུན་ཆ་ག་ཟེར། དེ་འདྲའི་དེ་ལྐོག་ཏུ་གྱུར་པའི་དོན་ཅན་ཟེར་གྱི་དེ་དེ་དེ་ལྐོག་ཏུ་གྱུར་པའི་དོན་ཅན་ད་ད་རེས་དེ་རྗེས་དཔག་རྗེས་སུ་དཔག་ལས་བྱུང་བ་དང་དྲན་དང་མངོན་འདོད་ད་དེ་ཤ་ག་ཟིག་རེད། ད་དེ་ཤ་ག་ཡང་ཕྱིར་ད་རེས་དེ་སྒྲ་དོན་འདྲེས་འཛིན་གྱི་རྟོག་བཅས་རེད་དང་ནི་དེ་ཤ་ག་ལོགས་སུ་ག་རེ་ཁྱེར་འོང་ལྐོག་ཏུ་གྱུར་པའི་དོན་ཅན་གྱི་ཤེས་པ་ཟེར། དེ་ཤ་ག་དེ་དེ། བཞི་བོ་དེ་ནི་དེ་རིགས་དེ་དེ་བཞག་ད་ནི་རེད། དེ་གསུམ་འདི་དེ་བཞག་ནི་རེད། ཆོས་ཀྱི་གྲགས་པས་དེ་ལྟར་དུ་དེ་གསུམ་བཞག་ནི་རེད། ད་ནི་དེ་ཤ་ཀ་ད་དོན་གྱི་ཐོག་གསུམ་གྱི་ནང་འདི་ནི་རེད། ད་ལོག་རྟོག་ལྡོག་པའི་ཕྱིར་དུ་དེ་དྲུག་གསུངས་རེད། ལོག་རྟོག་ལྡོག་ཕྱིར་ཞེས་ཏེ་གསུངས་རེད། ད་དེའི་མན་ཆད་དེ་དེ་ད་རེས་འདི་འདི་ད་དེའི་ཡན་ཆད་ཀྱི་མངོན་སུམ་ཆ་ཀ་བཤད་ཚར་རེད། ད་ནི་དེའི་མན་ཆད་ཀྱི་ནི་ཚད་མའི་འབྲས་བུ་བཤད་ནི། ཚད་མའི་འབྲས་བུ་བཤད་པ་ལ་དེ་གཞན་ལུགས་དགག་པ་དང་ནི་དེ་རང་ལུགས་བཞག་པ་གཉིས་ཡོད་གི། དེའི་ནང་ད་དེ་གཉིས་ཡོད་གི། དེའི་ནང་གི་དང་པོ་དེ་ལ་ད་དང་པོ་ལ་དེ་ད་འོ་རེད། ད་དང་པོ་ལ་མངོན་སུམ་དང་ནི་དེ་འདི་མངོན་སུམ་གྱི་ཚད་འབྲས་དང་རྗེས་དཔག་ཚད་འབྲས། དང་པོ་ལ་རང་ལུགས་གཞན་ལུགས་དགག་པ་རང་ལུགས་བཞག་པ་གཉིས་ཡོད་རེད། ད་འདི་ད་རེས་དེ་འདི་ཚད་འབྲས་དེ་ཆི་ཟིག་གི་དོན་ན་དེ་བཤད་ནི་རེད་ཟེར་ན། མུ་སྟེགས་པ་རྣམས་ཀྱིས་བྱ་བ་དང་ནི་དེ་བྱེད་པ་གཉིས་ཀ་ནི་རྫས་ཐ་དད་དུ་འདོད་པ་དེ་དགག་པར་བྱ་བའི་ཕྱིར་དུ་ནི་བཤད་ནི་རེད། མུ་སྟེགས་པ་རྣམས་ཀྱིས་བརྫིས་ནས་ནི་བྱ་བ་དང་ནི་དེ་དེ་བྱེད་པ་པོ་གཉིས་ཀ་དེ་རྫས་ཐ་དད་ཡིན་པར་ཁས་ལེན་ནི་རེད། དེར་དགག་པར་བྱ་བའི་ཕྱིར་དུ་ནི་དེ་བྱ་བ་དང་བྱེད་པ་གཉིས་ཀ་རྫས་གཅིག་མ་གཏོགས་པ་ཐ་དད་པ་ཡོད་ནི་མ་རེད་ཟེར་ཁྱེར་འོང་ད་ནི་ཕྱིར་དེ་འདྲ་དེ་དགོས་པ་དེ་རེད། ད་བྱེ་བྲག་གི་ནང་གསེས་རང་རང་སོ་སོ་ལ་ཡང་མི་འདྲ་བའི་དེ་དགོས་པ་ཡོད་གི། དེ་ཆ་ག་རང་རང་སོ་སྐབས་སུ་དེ་ཤེས་པར་འགྱུར་ནི་རེད། དེའི་ནང་གི་དང་པོ་དེ་ད་མུ་སྟེགས་དཔྱོད་པ་བ་རྣམས་ཀྱི་འདོད་པ་དེ་དགག་རེད། དེ་ནི་ལྟ་དང་ངེས་པ་ཚད་འབྲས་དང་ཟེར། མུ་སྟེགས་དཔྱོད་པ་བ་རྣམས་ཀྱིས་བརྫིས་ན། ལྟ་བ་དེ་ནི་མིག་གི་ཤེས་པ་དེའི་གཟུགས་དང་སྒྲ་ལ་སོགས་པ་ལྟ་བ་དེ་ལ་དེ་གི་ད་རེས་དེ་འདི་ཚད་མ་ཟེར་ནི་རེད་གསུངས། དེའི་རྗེས་སུ་དེ་འདྲ་དེ་གི་དེ་ད་ད་རེས་འདི་དེའི་རིགས་དང་ནི་དེ་གི་ད་སྤྱི་དང་བྱེ་བྲག་ལ་སོགས་པ་ངེས་པ་དེ་ལ་ནི་དེ་གི་དེ་ཚད་མའི་འབྲས་བུ་ཟེར་ཁྱེར་འོང་ད་ནི། དེ་དེ་ལྟར་དུ་དེ་གི་འདོད་ནི་རེད། ཚད་མ་དང་ཚད་མའི་འབྲས་བུ་དེ་དེ་རིགས་འདོད་ནི་རེད། ད་ནི་འོན་ཀྱང་ཚད་མ་ཚད་མའི་འབྲས་བུ་དེ་དེ་ལྟར་འདོད་ནི་ཡིན་ན། འཐད་ནི་མ་རེད། ཆི་ག་མི་འཐད་གི་ཟེར་ནི་ཡིན་ན། འདིའི་མུ་སྟེགས་དཔྱོད་པ་པ་རྣམས་ཀྱིས་འདིའི་ལྟ་དང་ཟེར་གྱི་ཅན་པོ་ལྟ་ཟེར་གྱི་དེ། དེ་ཕྱི་རོལ་གྱི་ནི་དེ་ད་འདི་ཕྱི་དོན་ལྐོག་ན་མོའི་དེ་རྣམ་བདུན་འདི། སྐྱེས་བུའི་དེ་དེ་དོན་འདྲ་ཟེར་གྱི་དེ་དེ་ཁས་ལེན་ནི་མ་རེད། དོན་དང་འདྲ་བའི་དེ་ཤེས་པ་དེ་ཁས་ལེན་ནི་མ་རེད། དེ་དོན་དང་འདྲ་བའི་ཤེས་པ་ད་དཔེར་ན་མདོ་སྡེ་པ་འདྲ་ཟིག་ཡིན་ན་ནི། ནང་གི་ཤེས་པ་དེ་ནི་དེ་ཕྱི་དོན་གྱི་རང་ལ་ནི་རང་འདྲའི་རྣམ་པ་གཏད་པའི་སྒོ་ནས་ནི། དེ་ཤེས་པ་དེ་ནི་ཕྱི་རོལ་གྱི་དོན་དང་འདྲ་བའི་རྣམ་པ་ཉིད་དུ་དེ་གྱུར་འགྱོ་བ། དེ་ལྟ་བུའི་དེ་དོན་དང་འདྲ་བ་དེ་འདི་ཁས་ལེན་ནི་མ་རེད་ནི། དེ་དོན་དང་འདྲ་བ་དེ་ཁས་མ་བླངས་ནས་བཟུང་སྟེ། དེ་དོན་ལ་ལྟ་བ་ཟེར་གྱི་དེ་ཁ་ཉན་ནི་མ་རེད། དེའི་ཕྱིར་ན་འཐད་ནི་མ་རེད། དེ་འཕྲོ་དེ་བོ་ད་རེས་འདི་བོ་འདི། ཡང་ད་རེས་དེ་བོ་ངེས་པ་ཟེར་གྱི་དེ་ཡང་ནི་དེ་བོ་རྟོག་མེད་ལ་ནི་དེ་བོ་ཚད་མ་རེད། ད་ནི་དེ་བོ་དེ་ངེས་པ་ཡོད་ནི་མ་རེད། དེ་འཕྲོ་རྟོག་བཅས་ཀྱི་ནི་དེ་བོ་ད་ཕྱིར་རྟོག་བཅས་ལ་དེ་བོ་ངེས་པ་ཡོད་ནི་རེད། ད་ནི་འོན་ཀྱང་དེ་འཕྲོ་དེ་བོ་དེ་མིག་གི་གཟུགས་ལ་ལྟ་བ་ལ་སོགས་པ་རྟོག་མེད་ཀྱི་ལྟ་བ་འདྲེན་ནི་འདི་རྟོག་བཅས་ཀྱི་དེ་བོ་ལྟ་ནི་མ་རེད། དེ་ལྟས་ན་རྟོག་བཅས་དང་རྟོག་མེད་གཉིས་ཀ་དེ་བོ་དེ་ཡུལ་ཅན་གྱི་བློ་ཐ་དད་པ་རེད། ཡུལ་ཅན་གྱི་བློ་ཐ་དད་པ་དེ། དེ་ཐ་དད་པའི་དེ་བོ་དེ་བློ་བོ་ནི་ཚད་མ་ཐ་དད་པའི་བྱེད་པ་པོ་ཐ་དད་པ་ཟིག་དང་ནི་བྱ་བ་ཐ་དད་པ་དེ་རིགས་བཞག་ནས་བཟུང་སྟེ་བྱ་བྱེད་གཉིས་ཀ་རྫས་གཞན་དུ་གྱུར་འགྱོ་ནི་རེད། ད་ནི་བྱ་བྱེད་གཉིས་ཀ་རྫས་གཞན་ཟིག་ཡོད་ནི་མ་རེད། སྟ་རེ་དང་སྟ་རེ་གི་ཤིང་གཅོད་པ་གཉིས་ཀ་རྫས་གཞན་ཡོད་ཁ་ཉན་ནི་མ་རེད། དེ་དེའི་ཕྱིར་ན་འཐད་ནི་མ་རེད། དེ་ལྟ་དང་དེ་འདི་ལྟ་དང་ངེས་པ་ཚད་འབྲས་དང་ཟེར་མུ་སྟེགས་དཔྱོད་པ་པ་དགག་རེད། དེ་འཕྲོ་འཕྲལ་དང་དོན་རྟོགས་ཚད་འབྲས་དང་ཟེར་ད་ནི་མུ་སྟེགས་རིག་པ་ཅན་པ་རྣམས་ཀྱིས་ནི་ཟེར་ནི་ཡིན་ན། འཕྲལ་དང་དོན་རྟོགས་ཟེར་ད་ནི་དེ་ད་ད་རེས་འདིའི་དབང་ཤེས་དབང་པོ་དེ་དང་ནི་ཕྱི་རོལ་གྱི་ཡུལ་དེ་གཉིས་ཀ་དེ་འཕྲད་རྒྱུ་རྒྱུ་དེ་ལ་དེ་དེ་དབང་པོ་འཕྲད་པའི་དབང་པོ་དེ་ལ་དེ་ཚད་མ་ཟེར་ཟིན། དེ་འཕྲོ་དེ་ད་རེས་དེ་འཕྲད་པ་དང་འཕྲད་པའི་སྟོབས་ཀྱིས་ནི་དེ་དེ་དོན་རྟོགས་རྒྱུ་བོ་དེ་ལ་ནི་དེ་ཚད་མའི་འབྲས་བུ་ཟེར་ཟིན། ཁྱེད་རང་དེ་ལྟར་ཟིན། ད་ནི་ད་འོན་ཀྱང་དེ་འཐད་ནི་མ་རེད་ཅེས། དེ་མི་འཐད་ཀྱི་ཆི་བ་རེད་ཟེར་ནས་ན། གལ་ཏེ་ཡ་མིག་གི་ཤེས་པ་མིག་གི་དབང་པོ་ལྟ་བུ་ཟིག་ཡིན་ན་ནི་ཕྱི་རོལ་གྱི་དོན་གཟུགས་ལྟ་བུ་ཟིག་ལ་འཕྲད་ཁ་ཅིག་དང་། དེའི་ཐ་ཚོད་ན་གལ་ཏེ་ཕྱི་རོལ་གྱི་དེ་གི་དེ་དོན་གྱི་གཟུགས་དེ་ལ་འཕྲད་ནི་ཡིན་ན་ནི་གཟུགས་ཟེར་གྱི་དེ་རྡུལ་རྫས་བརྒྱད་ཀྱི་དེ་གི་དེ་རང་བཞིན་ཅན་ཟིག་རེད། དེ་ཡིན་ན་དེའི་གནས་སྐབས་ན་དེ་གི་ད་རྡུལ་རྫས་བརྒྱད་པོ་དང་ནི་དེ་གི་དབང་པོ་ཆ་ག་དེ་གི་འཕྲད་འགྱུར་དགོས་རེད། དབང་པོ་དེ་ལ་དོན་རྣམས་འཕྲད་ཀྱི་ཡོད་ཟིག་གི། དེ་འཕྲད་ནི་ཡིན་ན་དེ་གི་ད་འཕྲད་པ་དེ་དེ་གི་རྟོགས་པ་ཡིན་ནས་བཟུང་སྟེ་དེ་ན། མིག་གི་དབང་པོ་གཟུགས་རྟོགས་པ་བཞིན་དུ་སྒྲ་རྡུལ་ལ་ཡང་འཕྲད་པའི་ཕྱིར་ན་སྒྲ་རྡུལ་ཡང་ནི་དེ་གི་རྟོགས་པར་ཐལ་བར་འགྱུར་ནི་རེད། དེ་ཡང་ནི་དེ་གི་དེ་ཤེས་པར་དེ་ཡང་ནི་དེ་གི་དེ་ཤེས་པར་ཐལ་བའི་སྐྱོན་ཡོད་གི་གསུངས་རེད། དེ་འཕྲོ་དེ་གི་དེ་གི་ རྒྱུ་མཚན་གཅིག་ཏུ་དེ་རེད། དེ་འདྲ་དེ་བ་ད་གཞན་ཡང་ནི་དེ་བ་བེམ་པོ་ཡིན་པའི་ཕྱིར་ན། འོག་ན་བྱེ་བྲག་སྨྲ་བ་ནང་ལ་བརྗོད་པ་ད་འདི་སྔར་ཡང་བརྗོད་ཚར་ཡིན་ན། བེམ་པོ་ཡིན་པའི་ཕྱིར་ན་ནི་དེ་བ་དེ་དོན་ཡུལ་དུ་དེ་བ་རྟོགས་ཁ་ཉན་ནི་ཡང་མ་རེད། བེམ་པོ་ཟིག་ད་བེམ་པོ་ཟིག་འཕྲད་ནི་རྟོགས་ཁ་ག་ལ་ཉན། དཔེར་ན་ཀ་བ་དང་བུམ་པ་གཉིས་ཀ་འཕྲད་ན་ཀ་བས་བུམ་པ་མི་རྟོགས་པ། དེ་འདྲ་ཟིག་གི་དེ་བ་དེ་འཕྲད་ནི་ཙམ་ཟིག་གི་བེམ་པོ་བེམ་པོ་དང་འཕྲད་པ་ཙམ་གྱིས་དེ་རྟོགས་པ་ཡང་ཁ་ཉན་ནི་མ་རེད། དེའི་ཕྱིར་ན་ཚད་མ་དང་ཚད་འབྲས་དེ་གཉིས་ཀ་དེ་ནི་དེ་བ་དེ་མི་འཐད་གི་གསུངས། རིགས་པ་ཅན་པར་དགག་འདྲ། ད་མུ་སྟེགས་བྱེ་བྲག་པ་རྣམས་ཀྱིས་དེ་གི་ད་རེས་འདོད་པ་དེར་དགག་འདྲ། ཁྱད་པར་ཁྱད་པར་ཅན་དེར་སྣ་བརྫི་ཡི་ད་ནི་མུ་སྟེགས་བྱེ་བྲག་པ་རྣམས་ཀྱིས་བརྫིས་ནས་ན། ད་ད་རེས་འདིའི་དབང་པོ། ད་དེའི་ཚིག་གི་དོན་དྲུག་གི་ནང་ན་དེ་གི་དེ་ཁྱད་པར་ད་ཡོན་ཏན་དེ་ཙམ་རེད། ཚིག་གི་དོན་དྲུག་གི་ནང་ནས་རྫས་ཟེར་གྱི་ད་ནི་ཡོན་ཏན་ཟེར་གྱི་ཆ་ནི་གཉིས་ཡོད་ནི་མ་རེད། ད་རྫས་དང་ཡོན་ཏན་སྤྱི་དང་བྱེ་བྲག་ཟེར། དེའི་ནང་གི་དེ་གི་དེ་རྫས་དང་ནི་ཡོན་ཏན་དེ་ལ་རྫས་ཟེར་གྱི་དེ་གི་ཁྱད་པར་ཅན་རེད། ཡོན་ཏན་ཟེར་གྱི་དེ་དེ་གི་དེ་ཁྱད་པར་རེད། དེ་ཡིན་ན་ཁྱད་པར་ཁྱད་པར་ཅན་དེར་སྣ་བརྫིས་ཀྱང་འདི་དེ་གི་ཡོན་ཏན་དེ་གི་ད་རེས་སྔོ་སེར་དཀར་དམར་ལ་སོགས་པའི་ཡོན་ཏན་གི་དེ་གི་ཡོན་ཏན་ནམ་ཁྱད་པར་དེ་གི་དེ་འཛིན་པའི་བློ་དེ་ལ་དེ་གི་ཚད་མ་ཟེར་ནི་རེད། ཁྱད་པར་འཛིན་པའི་བློ་དེ་ལ་ཚད་མ་ཟེར་ནི། དེའི་འཕྲོས་དེ་དེ་གི་ཁྱད་པར་ཅན་ཟེར་དུས་དེ་གི་དེ་ཁྱད་གཞི་དེ་གི་དེ་འཛིན་པའི་བློ་དེ་རེད། ཁྱད་གཞི་འཛིན་པའི་བློ་དེ་ལ་རྫས་ཟེར་དགོས་འདི་ནི་དེ་གི་དེའི་རྫས་དེ་ལ། དེ་ལྟ་བུ་ད་རེས་འདི་ཚད་མའི་འབྲས་བུ་ཟེར་ནི་རེད། དེ་གི་རྫས་རྟོགས་པ་ལ་ཚད་མའི་འབྲས་བུ་ཟེར་ནི་མ་རེད་ཟེར་ཉེ་སྐབས་ཀྱི་ད་རེས་རྫས།